གཞི་རིམ་འོག་མའི་ཤེས་ཡོན་ཐད་ལ་ཡ་ཕ་མས་སོ་སོའི་རང་ཁྱིམ་ནས་ཨ་ནི་ཅིག་འགན་འཁྱེར་ཕྱོགས་སྐོར་ལ་ཡ་ཨ་ནི་བསླབ་གཞི་དེ་རིང་འདི་ཡིན། བསླབ་གཞི་13་པ་དེ། བསླབ་གཞི་13་པ་ལ་ཡ་ད་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཡ་སྡོམ་རྩིས་དང་འཐེན་རྩིས་སློབ་ཁྲིད་བྱེད་སྟངས་སྒང་ལ་ཡིན། ཨ་ནི་བསླབ་གཞི་འདི་ལ་ཡ་སྡོམ་རྩིས་འཐེན་རྩིས་བྱས། ཨ་ནི་ཕྲུ་གུ་ཆུང་ཆུང་འདི་ཡིན། ལོ་ཚད་6་དང་7། ད་འཛིན་གྲྭ་ལ་མ་སོན་འཛིན་གྲྭ་དང་པོ་དང་གཉིས་པ་ལ་ཡ། འཛིན་གྲྭ་དང་པོ་གཉིས་པའི་ཕྲུ་གུ་དེ་ཚོ་དཔེ་ཆུང་ཆུང་རེད་བ་ལ། བྱས་ཙང་ལྷན་རྒྱས་ཚོས་ཀྱིས་སྡོམ་རྩིས་དང་འཐེན་རྩིས་བསླབ་པའི་སྐབས་ལ་ཡ་ཐོག་མར་འདི་ལ་ཡ་ལྷོད་ལྷོད་བྱས་ནས་ཡག་པོ་ཅིག་བྲེལ་བ་མ་གནང་བ་བྱས། ཨང་ཀིའི་ཐོག་ལ་ཤ་རྒྱགས་མ་ཐེབས་པ་བྱས། ཨ་ནི་ལྷོད་ལྷོད་བྱས་ནས་ཡག་པོ་གནང་རོགས་གནང་ད་ཞུ་ཡ་ཡིན། ད་ད་ལྟ་དེ་ལ་ཡ་བསླབ་གཞི་འདི་སྒང་ལ་ཡ་ཁོང་ཚོ་ལ་ཡ་དམིགས་ཡུལ་འདྲ་བོ་ཅིག་ག་རེ་ཟིན་ཡོད་ཞུས་པ་ཡིན་ན། ཕྲུ་གུ་ཚོས་ཀྱིས་སྡོམ་རྩིས་ཟེར་ན་ག་རེ་རེད་དོ། འཐེན་རྩིས་ཟེར་ན་ག་རེ་རེད་དོ། ཨ་ནི་སྡོམ་རྩིས་དང་འཐེན་རྩིས་སྐབས་ལ་ཡ་ཨ་ནི་ཅིག་རང་བཞིན་གྱི་ཐ་སྙད་གསར་བ་ཅིག་སླེབས་དགོས་རེད་བ། དེ་ཚོ་ལ་ཡ་ཨ་ནི་ཅིག་གོ་རྟོགས་ཡོང་ཡ་དང་། ཨ་ནི་སྡོམ་པའི་སྐབས་ལ་ཡ་ག་འདྲས་སྡོམ་དགོས་ཡོད་མེད། འཐེན་པའི་སྐབས་ལ་ག་འདྲས་འཐེན་དགོས་ཡོད་མེད། གལ་ཏེ་གནས་གཅིག་ནས་གཞན་ལ་ཡ་འབྲི་དགོས་བྱུང་ན་ག་འདྲས་འབྲི་དགོས་ཡོད་མེད། གནས་གཅིག་ནས་གཞན་དག་ལ་ཡ་གཡར་དགོས་བྱུང་ན་ཨ་ནི་ག་འདྲས་གཡར་དགོས་ཡོད་མེད། གང་ལྟར་འདིའི་བར་དུ་ལ་ཡ་འགྱུར་བ་བཏང་སྟངས་ཤིག་འདུག་བ། དེ་ཚོ་ཅིག་བང་རིམ་བྱས་ནས་ཕྲུ་གུ་ཚོ་ལ་ཡ་བསླབ་ཡ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་བྱས་ཙང་ལྷན་རྒྱས་ཚོ་ལ་ཡ་སྡོམ་རྩིས་འཐེན་རྩིས་དམིགས་བསལ་གྱི་ཕྲུ་གུ་ལོ་རིམ་6་དང་7་ལ་ཡ་ཨ་ནི་ཅིག་སློབ་ཁྲིད་གནང་ཕྱོགས་སྒང་ལ་ཡ་ཞུ་ཡ་ཡིན། ལྷན་རྒྱས་ཚང་མ་ལོག་གིས་ཅིག་ཐུགས་གཟབ་གནང་རོགས་གནང་ཞུ་ཡ་ཡིན། ད་དང་པོ་དེ་ལ་ཡ་ང་ཚོ་ལོ་རིམ་6་དང་7་ཟེར་དུས་ཁོང་ཚོ་སྔོན་འགྲོའི་ཅིག་འཛིན་གྲྭ་འདི་ཐོན་ཚར་རེད། སྔོན་འགྲོའི་ནང་ལ་ཡ་ཁོང་ཚོ་གྲངས་ཀྱི་ད་གྲངས་1་ནས་100་བར་དུ་ད་ཁོང་ཚོ་ད་ཕྲུ་གུ་མང་ཆེ་གིས་དཔེ་ཡག་པོ་ཤེས་ཀྱི་ཡོད་རེད། ད་ལྷན་རྒྱས་ཚོས་ཀྱིས་ང་ཚོའི་ལོ་རིམ་6་པ་དེ་ཚོ་ལ་ཡ་སྡོམ་རྩིས་དང་འཐེན་རྩིས་བསླབ་པའི་སྐབས་ལ། ཁོང་ཚོས་གྲངས་ཨ་ལེ་1་ནས་100་བར་དུ་དེ་ཡག་པོ་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ཨ་ནི་གྲངས་རེ་རེ་གི་ཅིག་ཨང་ཀི་དང་གྲངས་ཀྱི་དོན་དག་དེ་ག་ཡག་པོ་རྟོགས་ཐུབ་པ་རྟོགས་ཐུབ་འདུག་མི་འདུག་གྲངས་25་ཟེར་ན་ཨ་ནི་25་ཨང་ཀི་ནང་ག་འདྲས་བྲིས་དགོས་རེད། 25་ཟེར་དུས་ག་རེ་རེད་དེ། 25། ཨ་ནི་ལྔ་དེ་གི་དོན་དག་ག་རེ་རེད། གཉིས་དེ་གི་དོན་དག་ག་རེ་རེད་ཟེར་དུས་ག་འདི་གྲངས་ཀའི་གནས་དང་གནས་ཐོབ་དེ་ཚོ་དཔེ་ཡག་པོ་ཤེས་དགོས་ཡ་ཅིག་དཔེ་མ་སྲིད་གལ་ཆེན་པོ་རེད་ཤག་བྱས་ཙང་སྡོམ་རྩིས་འཐེན་རྩིས་བསླབ་པའི་སྐབས་ལ་ཁོང་ཚོ་གྲངས་ཀྱི་ངོས་འཛིན་ཐུབ་པ་བྱས། གྲངས་ཀྱི་དོན་དག་དེ་ག་ཡག་པོ་ཤེས་པ་བྱས། གནས་དང་གནས་ཐོབ་དེ་དཔེ་མ་སྲིད་ཡག་པོ་ཤེས་དགོས་ཀྱི་འདུག་གཞི་ནས་དེ་ག་ཤེས་སོང་ན་ཨ་ནི་སྡོམ་རྩིས་དང་འཐེན་རྩིས་སྒང་ལ་ཡ་བསླབ་པ་ཡིན་ན། ཨ་ནི་ཁོང་ཚོ་ལ་དགེ་མཚན་ཆེ་ཡོད་རེད་བསམ་གྱི་འདུག་འདི་ནང་བཞིན་གྱི་ད་ལྟ་ལོ་རིམ་6་པ་དེ་ཚོས་ཀྱི་སྤྱིར་བཏང་སྡོམ་རྩིས་ཁོང་ཚོས་ཅིག་ཆུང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 ་དེ་རྒྱག་གི་ཡོད་རེད། ད་ད་ལྟ་འཛིན་གྲྭ་དང་པོ་དང་གཉིས་པའི་ནང་ལ་ཡ་ཨ་ནི་ཁོང་ཚོ་ལ་ཡ་ཐོག་མར་ཁོང་ཚོས་ཀྱི་གྲངས་1་ནས་9་བར་དུ་ད་ཤེས་ཀྱི་ཡོད་ཤག་རེད་བ། 1་ནས་9་བར་དུ་ཤེས་ཀྱི་ཡོད་རེད། ཁོང་ཚོ་གྲངས་1་ནས་9་བར་དུ་གྲངས་རྐྱང་པ་དེ་གི་ཕར་ཚུར་སྡོམ་པའི་སྐབས་ལ་སྡོམ་ཐབས་འཚོལ་ཤེས་ཀྱི་རེད་ལམ་སང་། ད་ལྷན་རྒྱས་ཚོས་ད་ལྟ་ངས་འབོད་སྐུལ་ཞུ་ཡ་འདི་ཡིན། ང་ཚོའི་ཕྲུ་གུ་ཚོ་ལ་ཡ་སྡོམ་རྩིས་སྦྱང་གི་སྦྱང་གི་མཉམ་དུ་ལ་ཡ་ཨ་ནི་ཁོག་རྩིས་རྒྱག་ཡ་དེ་ཚོ་ཨང་ཀི་ཆུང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 ་ཁོག་རྩིས་རྒྱག་ཡ་དེ་ཤེས་ཡ། ང་ཚོས་ཀྱི་དེ་བྱེད་དགོས་འདུག་བ། ཡང་ཁོང་ཚོ་ལ་ཡ་རོགས་སྐྱོར་བྱེད་དགོས་འདུག་བ། བྱས་ཙང་དེ་སྡོམ་རྩིས་བསླབ་པའི་སྐབས་ལ་དེ་གི་ཨ་ནི་རོགས་སྐྱོར་བྱེད་སྟངས་སྐབས་ལ་བྱེད་སྟངས་ལ་ཡ་ངས་དཔེ་མཚོན་ཞིག་བཏོན་པ་ཡིན་ན། དཔེར་ན་དེ་ལ་ཨང་ཀི་དགུ་ཞིག་སྤྲད་འདུག་བ་ལ། དགུ། ཨ་ནི་དགུའི་ཁ་ལ་ཡ་གཅིག་བསྡོམས་པ་ཡིན་ན་ག་ཚོད་རེད། ཨང་ཀི་དགུ་བཏོན་ཚར་བ་རེད་བ། མང་ང་བཏོན་ཚར་བ་རེད་བ། དེ་སྒང་ལ་ཨང་ཀི་གཅིག་ཅིག་བསྣན་དང་ཨ་ནི་ག་ཚོད་ཆགས་ཀྱི་རེད་ཟེར་དུས་ཨ་ནི་ཕྲུ་གུ་ལམ་སང་དགུ་སྒང་གཅིག་བསྡོམས་ན་10་རེད་ཟེར་གྱི་རེད་བ། བྱས་ཙང་དེ་འདྲའི་གི་དྲི་བ་བཀོད་ཀྱི་བཀོད་ཀྱི་ཕྲུ་གུ་ལ་ཡ་རང་བཞིན་གྱི་ཅིག་བློ་ལ་སླེབས་པ་ཅིག་ཨོ་ད་འོ་ན་བརྒྱད་སྒང་ལ་ཡ་གཉིས་བསྡོམས་ན་ག་ཚོད་རེད། རེད་བ། ཨ་ནི་10་རེད་ཟེར་གྱི་རེད་བ། ཨོ་དགུ་སྒང་ལ་གཅིག་བསྡོམས་ན་10་རེད་འདུག་བ། བརྒྱད་སྒང་གཉིས་བསྡོམས་ན་10་རེད་འདུག་བ། བདུན་སྒང་ལ་གསུམ་བསྡོམས་ན་ག་ཚོད་རེད། 10་རེད་བ། བྱེད་དུས་10་བཟོ་སྟངས་ཅིག་གྲངས་གཉིས་བསྡོམས་ནས་བསྡོམས་ཐབས་10་བཟོ་སྟངས་ཅིག་ཡོད་རེད་བ། དེ་ཁོང་ཚོ་ལ་ཡ་ཅིག་སྦྱོང་བརྡར་གནང་པ་ཡིན་ན་ཁོང་ཚོ་ལམ་སང་ཤེས་ཀྱི་རེད། དེ་སྦྱོང་བརྡར་གནང་ཡ་དཔེ་མ་སྲིད་གལ་ཆེན་པོ་འདུག་ཨ་ནི་ད་ལྟ་འཛིན་གྲྭ་དང་པོའི་ནང་སླེབས་པའི་ཕྲུ་གུ་ཚོ་ད་མཛུབ་གུ་བརྐྱང་མ་དགོས་བྱས། ག་ལེ་ག་ལེ་མཛུབ་གུ་བརྐྱང་ཡ་དེ་ཕར་མཚམས་བཞག་ཨ་ནི་ཨང་ཀི་ཅིག་ནང་རང་ཅིག་སོ་སོའི་བསམ་བློའི་ནང་ལོགས་ཨང་ཀི་སྡོམ་ཡ་བྱས། དཔེར་ན་དྲུག་སྒང་ལ་ཡ་བཞི་བསྡོམས་ན་10་ཆགས་ཀྱི་རེད་བ། འོ་ན་ལྔ་སྒང་ལ་ག་ཚོད་བསྡོམས་ན་10་ཆགས་ཀྱི་རེད་པས་དྲི་བ་བསྐུལ་ན། ལྔ་སྒང་ལ་ལྔ་བསྡོམས་ན་10་ཆགས་ཀྱི་རེད། ད་ཁོང་ཚོས་དེ་ཕྲུ་གུ་ཆུང་ཆུང་ཁོ་རང་ཚོ་གིས་ཕར་གསུངས་ཡོང་གི་རེད། མཉམ་དུ་ལ་ཁོང་ཚོ་ཡང་སེ་ཡང་སེ་ཡང་སེ་དྲི་བ་བསྐུལ་བ་ཡིན་ན། དྲི་བ་འདི་ཚོའི་གྲས་ཡང་སེ་ཡང་སེ་བསྐུལ་བ་ཡིན་ན་བློ་ལ་སླེབས་བསྡད་ཀྱི་རེད་བ། ད་དེ་ནས་དཔེར་ན་བཞི་ལ། བཞི་ལ་ག་ཚོད་བསྡོམས་ན། བཞི་སྒང་ལ་ག་ཚོད་བསྡོམས་ན་10་ཆགས་ཀྱི་རེད་པས། ཨ་ལས་ཁོ་རང་ཚོ་ཁོག་རྩིས་ཤིག་རྒྱབ་བཅུག་རྒྱབ་ཐུབ་མེད་ན་བཞི་སྒང་ལ་ཡ་དྲུག་བསྡོམས་ན་10་ཆགས་ཀྱི་རེད་བ། འདི་དང་ད་ཅི་སྔོན་ལ་ཡ་དྲུག་སྒང་ལ་བཞི་བསྡོམས་ན་10་ཆགས་ཀྱི་འདུག་བ། བཞི་སྒང་ལ་དྲུག་བསྡོམས་ན་10་ཆགས་ཀྱི་རེད་བ། ད་འོ་ན་གསུམ་སྒང་ལ་ཡ་ག་ཚོད་བསྡོམས་ན་10་ཆགས་ཀྱི་རེད་པས་ཟེར་དུས། ཕྲུ་གུ་དེ་བསམ་བློ་བཏང་ཡོང་གི་རེད་བ། བདུན་སྒང་ལ་གསུམ་བསྡོམས་ན་10་ཆགས་ཀྱི་འདུག་བྱས་ན་གསུམ་སྒང་ལ་ཡ་བདུན་བསྡོམས་ན་10་ཆགས་ཀྱི་རེད། དེ་འདྲའི་བྱས་ནས་བརྒྱད་གཉིས་སྒང་ལ་ག་ཚོད་བསྡོམས་ན་རེད་བ། ཨ་ནི་གཅིག་སྒང་ལ་ག་ཚོད་བསྡོམས་ན། ད་གང་ལྟར་དེ་ལ་ཡ་ཕྲུ་གུ་ཚོ་ལ་ག་རེ་ལབ་ཀྱི་ཡོད་རེད། 10་བཟོ་སྟངས་ཤིག་གྲངས་གཉིས་བསྡོམས་པའི་10་བཟོ་སྟངས་དེ་ལྷན་རྒྱས་ཚོས་ཀྱི་སྦྱོང་བརྡར་སྤྲད་ཀྱི་ཡོད་རེད། འདི་སྦྱོང་བརྡར་སྤྲད་དགོས་ཡ་དམིགས་ཡུལ་འདི་ཡིན། གང་ལྟར་མགྱོགས་པོ་མགྱོགས་པོ་མགྱོགས་པོ་ལབ་ཐུབ་ཡ་ཅིག་ག་འདྲ་དཔེར་ན་དྲུག་སྒང་ལ་ཡ་བཞི་བསྡོམས་ན་ག་ཚོད་རེད་ཟེར་དུས་དྲུག་བྱས་ནས་བཞི་བཏོན། འདི་འདྲ་འདི་འདྲ་འདི་འདྲ་ད་ལྟ་ཆུང་ཆུང་དུས་ད་འདི་འདྲ་རྩིས་རྒྱག་གི་རེད་བ། ག་ལེ་གི་འདི་མ་སེམས་ཤུགས་བཅག་ཡ་ཅིག་ཁོ་རང་རང་ངོས་ནས་དྲུག་སྒང་ལ་བཞི་བསྡོམས་ན་10་ཆགས་ཀྱི་རེད་ཟེར་ཡ་ཅིག་ད་འདི་ནང་བཞིན་ད་ལྟ་དེ་ངས་ཨང་ཀི་བཀྲམ་པ་ནང་བཞིན་ལྷན་རྒྱས་ཚོས་ཀྱི་ཡང་སོ་སོའི་ཁྱིམ་ལ་ཡ་ཨ་ནི་དེ་འདྲའི་ཡིན་གྱི་རེད་བ། ཅ་ལག་དེ་འདྲའི་སྲན་མ་འདྲ་བོ་དང་ཨ་ནི་བཙོང་དང་ཞོག་ཁོག་དང་ག་འདྲ་ཡོད་ནས་དེ་གས་10་མར་བཀྲམ། ཨ་ནི་དགུ་སྒང་ལ་ག་ཚོད་བསྡོམས་ན་10་ཆགས་ཀྱི་འདུག་པས། བརྒྱད་སྒང་ལ་ག་ཚོད་བསྡོམས་ན་10་ཆགས་ཀྱི་འདུག་པས། 10་བཟོ་སྟངས་དེ་ཡག་པོ་ཤེས་ཚར་བའི་རྗེས་ལ་འདི་ཁ་ལ་ཡ་ཨང་ཀི་སྤར་གྱི་སྤར་གྱི། ད་དཔེར་ན་དེ་ལ་ཡ་དང་པོ་ཆ་བཞག་ན་འདི་དགུའི་སྒང་ལ་གཅིག་བསྡོམས་ན་10་ཡིན་པ་ཧ་གོ་གི་རེད་བ། གལ་སྲིད་ངས་འདི་ལྔ་ཅིག་བསྣན་པ་ཡིན་ན་ཨ་ནི་ག་ཚོད་ཆགས་ཀྱི་རེད་སྡོམ་ཐོག་ཕྲུ་གུ་དེ་ལམ་སང་15་ཆགས་ཀྱི་རེད་ཟེར་གྱི་རེད་བ། བརྒྱད་སྒང་ལ་གཉིས་ནས་གཉིས་སྒང་ལ་གཅིག་བསྣན་པ་ཡིན་ན། 11། དེ་ལས་བདུན་དང་གསུམ་བསྡོམས་པའི་བསྡོམས་ཐོབ་10་རེད། 10འི་སྒང་ལ་ཡ་ད་དགུ་བསྣན་པ་ཡིན་ན་19། དྲུག་སྒང་ལ་བཞི་བསྡོམས། དྲུག་སྒང་ལ་བཞི་བསྡོམས་ན་10་རེད་བ། 10འི་སྒང་ལ་ད་དུང་བཞི་ཞིག་བསྣན་པ་ཡིན་ན་14་ཆགས་ཀྱི་འདུག་བ། ལྔ་སྒང་ལ་ལྔ་བསྡོམས་10་ཡིན་པ་རེད་བ། ད་འདི་སྒང་ལ་ཡ་བརྒྱད་ཞིག་བསྣན་པ་ཡིན་ན་ཨ་ནི་18་ཆགས་ཀྱི་འདུག་བ། དེ་འདྲས་བྱས་ནས་ཁོང་ཚོ་ལ་ཡ་གྲངས་སྤར་གྱི་སྤར་གྱི་ཅིག་འགྱུར་བ་བཏང་གི་བཏང་གི་ཨ་ནི་ཁོང་ཚོ་ལ་ཡ་སྡོམ་ཐོབ་ཚད་བཅུག་ན་ཤར་ཤར་ཤར་སྡོམ་ཡག་གི་གོམས་གཤིས་འདི་བསླབ་རོགས་གནང་། ད་འདི་ནས་ད་དུང་གས་ཁོང་ཚོ་ད་ཅིག་ཨང་ཀི་ད་དུང་འདི་ལས་མང་བཟོ་དུས་ག་ནས་ལྷན་རྒྱས་ཚོས་ཀྱི་དེ་འདྲས་བཟོས་པ་ཡིན་ན་ཕར་ཚང་མ་འགྲིག་པ་ཡིན་ན། འདུག་སེ་འགྲིག་པ་ཡིན་ན། ད་ལྟ་ངས་དཔེ་མཚོན་ལ་ཡ་འདི་འདྲས་འགྲིག་འདུག་ཨ། ད་ལྷན་རྒྱས་ཚོས་ཀྱི་ཡང་འདི་མི་ཕན་ཚུན་དཀྲུགས་ནས་འགྲིག་རེད། ད་དེ་སི་ཡ། འདི་གཉིས་བསྡོམས་པའི་བསྡོམས་ཐོབ་10་ཡིན་པ་ཤེས་ཀྱི་ཡོད་རེད། འདི་གཉིས་བསྡོམས་པའི་བསྡོམས་ཐོབ་10་ཡིན་པ་ཤེས་ཀྱི་ཡོད་རེད། ད་དེ་ལ་ལྔ་ཅིག་བཞག་ཡོད་ན། 10། 10། 5། 15། ཕྲུ་གུ་དེ་ལམ་སང་བསྡོམས་ཐོབ་དེ་15་རེད། 10། 10། 20། 25། 25་རེད་ཟེར་གྱི། དེ་ལ་ཡ། བརྒྱད་དང་གཉིས་བསྡོམས་ན་10་རེད། བདུན་སྒང་ལ་ཡ་གསུམ་བསྡོམས་ན་10་རེད། 10། 10། 20། 20 སྒང་གཅིག་བསྡོམས་21། འོ་འདི་འདྲའི་བྱས་ནས་རེད་བ། ཁོ་ཚོས་སྡོམ་ཡག་ཤར་ཤར་ཤར་སྡོམ་ཡག་གི་སྦྱོང་བརྡར་དེ་གནང་དགོས་ཀྱི་འདུག་ད་འདི་མ་ཡིན་པའི་དེ་ལ་ཡ་དུ་བ་ལ་ཨང་ཀི་ཅིག་འགྱུར་བ་བཏང་པ་ཡིན་ན། ཨང་ཀི་ཕན་ཚུན་འགྱུར་བ་བཏང་ཡོད་རེད། ཡང་འདུག་སེ་འགྱུར་བ་བཏང་གི་རེད་བ་དེ། ད་ངས་ད་ལྟ་དེ་ལ་10་འདུག་སེ་བཞག་སོང་ཨ། འདུག་སེ་འགྱུར་བ་བཏང་རེད་བ། འདུག་སེ་འགྱུར་བ་བཏང་། འདུག་སེ་འགྱུར་བ་བཏང་། དེའི་ཁ་ལ་ཡ་སྣོན་པའི་དེ་ལ་ཡ་ཨང་ཀི་འདྲ་མི་འདྲ་བཞག་གནང་ད། དེ་ཨང་ཀི་བཞི་ཅིག་བཞག་དེ་དྲུག་ཅིག་བཞག་དེ་ལ་བརྒྱད་ཅིག་བཞག་རེད་བ། ད་ངས་འདུག་སེ་བྲིས་ཡིན་ཏེ། ད་བསྡོམས་ཐོབ་ག་ཚོད་རེད་ཟེར་ན། ཕྲུ་གུས་ཧ་ར་ཧ་གོ་རེད། 10། འདི་གཉིས་བསྡོམས་ན་10་ཡིན་པ་ཧ་གོ་གི་རེད། འདི་གཉིས་བསྡོམས་ན་10་ཡིན་པ་ཧ་གོ་རེད། 10། 20། བཞི་བསྡོམས་24། 10། 20། དྲུག་བསྡོམས་26། 10། 20། བརྒྱད་བསྡོམས་28། འདི་འདྲའི་བྱས་ནས་རེད་བ། ཨང་ཀི་ཕན་ཚུན་འགྱུར་བ་བཏང་གིན་བཏང་གིན་ཨ་ནི་ལྷན་རྒྱས་ཚོས་ཀྱིས་ཁོང་ཚོ་ལ་ཡ། གྲངས་གཉིས་བསྡོམས་པའི་བསྡོམས་ཐོབ་10་བཟོ་སྟངས་ཤེས་ཚར་བའི་རྗེས་ལ་ཡ་སྡོམ་རྩིས་འདུག་ཁོག་རྩིས་རང་རྒྱག་ཡས་ཀྱི་རོགས་སྐྱོར་གནང་རོགས་གནང་ད་ཞུ་ཡ་ཡིན། ད་འདི་གྲངས་གཅིག་ཅན་གྱི་བསྡོམས་པའི་སྐབས་ལ་ཡ་འདི་འདྲས་སྦྱོང་བརྡར་གནང་ཡ་ཡོད་རེད། ད་དེ་ནས་ལྷན་རྒྱས་ཚོས་ཀྱིས་ད་གྲངས་གཉིས་ཅན། གྲངས་གཉིས་ཅན་ཟེར་དུས་ཀ་ནས་ཨ་ལས་10 20་ལ་ཡ་ཅིག་སྦྱོང་བརྡར་གནང་ན་ཡག་གི་རེད། དཔེར་ན་ད་ལྟ་དེ་ལ་ཡ། ད་ཁོང་ཚོས་ཀྱིས་གྲངས་གཉིས་བསྡོམས་པའི་བསྡོམས་ཐོབ་ལ་10་བཟོ་སྟངས་དེ་བཞིན་གྲངས་གཉིས་བསྡོམས་ནས་བསྡོམས་ཐོབ་10་བཟོ་སྟངས་བཤད་ན་འདི་རང་བཞིན་གྱི་གྲངས་གཅིག་ཅན་དེ་འདྲས་བསྡོམས་ནས་ཁོང་ཚོ་10་བཟོ་སྟངས་ཤེས་ཚར་བ། ད་གྲངས་གཉིས་ཅན་དེ་འདྲས་བསྡོམས་ནས་ད་དེ་ཡང་དང་པོ་ནས་90་ནས་འགོ་བཙུགས་ན། 90་ཁ་ལ་ཡ་ག་ཚོད་བསྡོམས་ན་100་ཆགས་ཀྱི་རེད། ད་ཁོང་ཚོ་100་བཟོ་སྟངས་ཡིན་ད། གྲངས་མི་འདྲ་བ་གཉིས་བསྡོམས་ནས་100་བཟོ་སྟངས་བྱེད་ཀྱི་ཡིན་ད། 90་སྒང་ལ་ཡ། 10་བསྡོམས་ན་100་ཆགས་ཀྱི་རེད་བ། ད་དེ་ནང་བཞིན། འོ་ན་80་སྒང་ལ་ག་ཚོད་བསྡོམས་ན་100་ཆགས་ཀྱི་རེད་པས་ཟེར་དུས་ཕལ་ཆེར་དེའི་སྔོན་དེ་ཡག་པོ་ཤེས་ཡོད་ན་ཕྲུ་གུས་ཀྱི་སྦྱོང་ཚན་འདིའི་སྐབས་ལ་རང་བཞིན་གསུངས་ཡོང་གི་རེད། 20་བསྡོམས་ཟེར་གྱི་རེད། 70་སྒང་ལ་ག་ཚོད་བསྡོམས་ན་100་ཆགས་ཀྱི་རེད་པས། 30་བསྡོམས་ན་100་ཆགས་ཀྱི་རེད། དེ་འདྲའི་བྱས་ནས་ར་ལྷན་རྒྱས་ཚོས་ཀྱི་ཁོང་ཚོ་ལ་ཡ་འདྲ་འདུག་སྦྱོང་བརྡར་གནང་དང་། 100། 100། 100། 100་བཟོ་སྟངས་དེ་གྲངས་གཉིས། གྲངས་གཉིས་བསྡོམས་པའི་བསྡོམས་ཐོབ་ལ་100་བཟོ་སྟངས་དེ་ཡང་གྲངས་གནས་གཉིས་ཅན། ད་ཁོང་ཚོས་ཁོག་རྩིས་བརྒྱབ་ཟེར་དུས་ག་ནས། 90། རེད་བ། བཅུའི་ཚན་པ་དེ་ཚོ་ཁོག་རྩིས་རྒྱག་ཡ་ལས་སླ་ཡོད་རེད་བ། ན་ཡང་གྲངས་གནས་གཉིས་ཅན་ཡིན་པ་གང་ཞིག་ལ་གྲངས་གང་བྱུང་མང་བྱུང་སྤྲད་ན་སྤུ་གུ་ཆུང་ཆུང་རེད། ཨ་ལས་སྤུ་གུ་ཆུང་ཆུང་བཞག་ནས་མི་རྒན་པ་ཡིན་ནའི་གི་ཁོག་རྩིས་རྒྱག་ཐུབ་མ་རེད། སྤུ་གུ་ཆུང་ཆུང་ཡིན་ན་ཁོག་རྩིས་རྒྱག་ཁག་པོ་ཡོང་རེད་བ། ད་ཁོག་རྩིས་རྒྱག་ཡ་ལ་ཡ་ཨ་ནི་ཁོང་ཚོ་ལ་ཡ་གྲངས་རྒྱབ་ཐུབ་ཡ་དེ་འདྲས་གནང་དགོས་རེད། འདི་བྱས། ད་འདི་ནང་བཞིན་40་སྒང་ལ་ཡ་ག་ཚོད་བསྡོམས་ན་100་ཆགས་ཀྱི་རེད་པས། 30འི་སྒང་ལ་ཡ་ག་ཚོད་བསྡོམས་ན་100་ཆགས་ཀྱི་རེད་པས། 20འི་སྒང་ལ་ཡ་ག་ཚོད་བསྡོམས་ན་100་ཆགས་ཀྱི་རེད་པས། 10འི་སྒང་ལ་ཡ་ག་ཚོད་བསྡོམས་ན་100་ཆགས་ཀྱི་རེད་པས། ད་ལྷན་རྒྱས་ཚོ་ལ་ཡ་འབོད་སྐུལ་ཞུ་ཡ་གཅིག་ལ་ཡ། དང་པོ་ནས་90་ནས་འགོ་བཙུགས་རོགས་གནང་། གཞན་དང་པོ་ནས་10་ནས་འགོ་བཙུགས་ནས་འགྲིག་རེད་བ། 10འི་སྒང་ལ་ག་ཚོད་བསྡོམས་ན་100་རེད་པས་ཟེར་དུས་ག་ནས་ང་ཚོ་ཕྲུ་གུ་ཆུང་ཆུང་གི་བསམ་བློའི་ནང་ལ་ཡ། འདིའི་གྲས་དེ་ཚོ་ཏོག་ཙམ་གྲངས་ཀ་ཁག་ཁག་ཡོད་རེད། ཁོང་ཚོ་ལ་ཡ་དང་པོ་90་སྔོན་ལ་བཞག་འདིའི་སྒང་ལ་ཡ་སྡོམ་ཡ་དེ་10་མ་གཏོགས་སྡོམ་དགོས་མེད་ན་སྡོམ་ཡ་ཉུང་བ་འདུག་བ། བྱས་ཙང་འདི་ཚོའི་གྲས་དེ་ཚོ་ང་ཚོས་ཀྱི་གནད་འགག་བརྩི་དགོས་རེད། བྱས་ཙང་90་སྔོན་ལ་བཞག་འདི་ནི་10་བཞག་ང་ཚོ་མཐའ་མ་དེར་ག་རེ་སླེབས་ཀྱི་འདུག 10འི་སྒང་ལ་90་སྡོམ་ཡ་དེ་རྗེས་ལ་སླེབས་ཀྱི་འདུག་བ། བྱས་ཙང་ལྷན་རྒྱས་ཚོས་ཀྱི་དང་པོ་ཨ་ལས་འདི་སྦྱོང་བརྡར་གནང་། འདི་སྦྱོང་བརྡར་གནང་ཚར་བའི་རྗེས་ལ་ནི་ལྷན་རྒྱས་ཚོ་ལ་ཡ། ཨ་ནི་འདི་སྒང་ལ་ཡ་ཨང་ཀི་འདྲ་མི་འདྲ་ཅིག་བསྡོམས་པ་ཡིན་ན་ད་ཅི་ནང་བཞིན། འོ་ད་འོ་ན་ད་ག་ཚོད་རེད་པས། 90འི་སྒང་ལ་ཡ་10་བསྣན་པ་ཡིན་ན་100་ཆགས་ཀྱི་འདུག་བ། ད་100འི་སྒང་ལ་ཡ་60་བསྡོམས་པ་ཡིན་ན་ག་ཚོད་རེད། 160་རེད་གསུང་གི་རེད་བུ། འདི་ན། 80འི་སྒང་ལ་ཡ་20་བསྣན་པ་ཡིན་ན་100་རེད་བ། 100འི་སྒང་ལ་ཡ་ཨ་ནི་70་བསྣན་པ་ཡིན་ན་770་ཟེར་བ། ད་70འི་སྒང་ལ་ཡ་30་ཡོད་དུས་100་རེད་བ། 100འི་སྒང་ལ་ཡ་90་བསྣན་པ་ཡིན་ན། ཨ་ནི་790་ཟེར་བ། འདུག་སེ་བྱས་ནས་ཨ་ནི་ལྷན་རྒྱས་ཚོས་ཀྱིས་ཨང་ཀི་འགྱུར་བ་གཏང་གིན་གཏང་གིན་གཏང་གིན་ཨ་ནི་ཡང་ཁོང་ཚོ་ལ་ཡ། གྲངས་གནས་གཉིས་བསྡོམས་པའི་བསྡོམས་ཐོབ་ལ་ཡ། 100་བཟོ་སྟངས་བྱས། འདིའི་སྒང་ལ་ཡ་ད་དུང་ཨང་ཀི་བསྣན་ནས་བསྡོམས་ཐོབ་འཚོལ་སྟངས་འདུག་སེ་ཅིག་སྦྱོང་བརྡར་གནང་རོགས་གནང་། འདི་འདྲ་ད་ཅི་སྔོན་ལ་བཏོན་པ་ནང་བཞིན་ཡང་འདི་གས་ཚུར་སྒྲིག་བྱས། འདི་གས་ཚུར་སྒྲིག་བྱས་ནས་རོ། ཨ་ནི་ཡང་ཁོང་ཚོ་ལ་ཡ། ད་འདིའི་བསྡོམས་ཐོབ་ག་ཚོད། འདིའི་བསྡོམས་ཐོབ་ག་ཚོད། འདིའི་བསྡོམས་ཐོབ་ག་ཚོད་རེད། ཡང་ཕན་ཚུན་དཀྲུགས་ནས། ཕན་ཚུན་དཀྲུགས་བྱས་དཔེར་ན། ད་བསྡོམས་ཐོབ་ག་ཚོད་རེད་པས། དེའི་མཉམ་དུ་ཡིན་གཅིག་གྲངས་ཆ་ཆ་དེ་ཡིན་གཅིག་མིན་མཉམ་དུ་བཞག་རོགས་གནང་། དཔེར་ཆ་ངས་ད་ལྟ་ཆ་དེ་ཟེར་གྱི་ཡོད། 80འི་སྒང་ལ་20། 80་དང་20་མཉམ་དུ་ཡོད་པ་བྱས། 60་དང་40་ཡོད་ན་ཨ་ནི་ཁོས་ཀྱི་100་བཟོ་སྟངས་དེ་ལམ་སང་ཤེས་ཀྱི་རེད་བ། 100། 260། 260་ཟེར་གྱི་རེད་བ། ཡང་འདི་ཕན་ཚུན་ཨིན་ཌེགས་དཀྲུགས་པ་ཡིན་ན། ཨིན་ཌེགས་དཀྲུགས་པ་ཡིན་ན། ད་འདི་དྲི་བ་འདི་ཁག་ལོས་ལ་འདི་ཏོག་ཙམ་ཁག་རུ་འགྲོ་གི་འདུག་བ། ཁག་འགྲོ་དུས་ག་འདྲས་ཁག་འགྲོ་བ་རེད། དེ་རྗེས་དེ་འདྲ་སྟབས་བདེ་པོ་ཡོད་རེད། གཉིས་གཉིས་གཉིས་ལམ་སང་མཐོང་བདེ་པོ་འདུག་བ། ད་ད་ལྟ་འདི་ལ་ཡ་འཚོལ་དགོས་འདུག་བ། བྱས་ཙང་འདི་ཚོའི་གྲས་དེ་ཚོ་ཅིག་གོམ་པ་རིམ་འཛེགས་ཀྱིས་ཨ་ནི་ཁོང་ཚོ་ལ་ཡ་ཨང་ཀི་འགྱུར་བ་གཏང་གིན་གཏང་གིན། ད་དཔེར་ན་དེ་ལ་ཡ་ཕྲུ་གུ་འདི་ད་འདིའི་བསྡོམས་ཐོབ་ག་ཚོད་རེད་ཟེར་དུས་ག་ནས་ཕྲུ་གུ་འདི་ག་རེ་ཟེར་གྱི་རེད། ཨོ་100། ཨ་ནི། 260། 260། ཡང་འདི་གས་འདུག་སེ་དཀྲུགས་ཡོད་ན། དཔེར་ན་ངས་འདུག་སེ་དཀྲུགས་པ་ཆ་བཞག་ར། འདུག་སེ་དཀྲུགས་པ་ཆ་བཞག་ན། ད་འདི་གྲངས་ཀ་དེ་ལ་ཡ་གྲངས་ཀ་གཅིག་གཉིས་གསུམ་བཞི་ལྔ། ལྔ་དེའི་བསྡོམས་ཐོབ་ག་རེ་རེད་ཟེར་དུས་ག་ནས་ཕྲུ་གུས་ག་ནས་ཨ་ལས། 90འི་སྒང་ལ་10་བསྡོམས་ན་100་ཆགས་ཀྱི་འདུག་བ། 70འི་སྒང་ལ་30་བསྡོམས་ན་100་ཆགས་ཀྱི་འདུག་བ། བྱེད་དུས་100་བྱས་པ་གཉིས་200་བྱས། 200་འི་སྒང་ལ་ཡ་70་བསྡོམས། 270། དེ་འདྲའི་བྱས་ནས་ཕྲུ་གུ་ཚོ་ལ་ཡ་ཁོག་རྩིས་རྒྱག་ཡ་གི་སྦྱོང་བརྡར་འདུག་སེ་གནང་རོགས་གནང་། འདི་ནང་བཞིན་ད་ལྷན་རྒྱས་ཚོ་ལ་ཡ་ཨ་ནི་གྲངས་གཉིས་བསྡོམས་པའི་བསྡོམས་ཐོབ་དཔེར་ན། ལོ་རིམ་དྲུག་པ་ཡིན་ན། གྲངས་གནས་གཉིས་ཅན་དང་གྲངས་གནས་གཅིག་ཅན་བྱས། ད་ལོ་ཚད་བདུན་ལ་ཡིན་ན་ཡང་གྲངས་གནས་གསུམ་ཅན། ད་དེ་ཡང་དེ་ནང་བཞིན་ད་ཅིའི་འགྲོ་སྟངས་དེ་ནང་བཞིན་རེད། ད་ཅི་གྲངས་གནས་གཅིག་རྐྱང་པ་རྐྱང་པ་བསྡོམས་བྱས་10་བཟོ་སྟངས་བྱས། ཡང་གྲངས་གནས་གཉིས་ཅན་དེ་འདྲའི་བསྡོམས། 10འི་ཚན་པ་དེ་གའི་ཕར་བསྡོམས་བྱས་100་བཟོ་སྟངས་བྱས། དེ་ནས་ཡང་ལྷན་རྒྱས་ཚོ་ལ་ཡ། ད་འདི་ལོ་རིམ་བདུན་པ་དེ་གའི་གྲངས་གནས་གསུམ་ཅན་ཁོང་ཚོ་ཀློག་རེད་བ། བྱས་ཙང་ཁོང་ཚོ་ལ་ཡང་དེ་འདུག་ཟེར་དེ་ཅི་ནང་བཞིན། 900འི་སྒང་ལ་ཡ་ག་ཚོད་བསྣན་པ་ཡིན་ན་ཨ་ནི་1000་ཆགས་ཀྱི་རེད་པས། རེད་བ། 800འི་སྒང་ལ་ཡ་ག་ཚོད་བསྣན་པ་ཡིན་ན་1000་ཆགས་ཀྱི་རེད་པས། བྱས་ཙང་1000་བཟོ་སྟངས། 1000་བཟོ་སྟངས་འདུག་ཟེར་འདི་འདྲས་བྱས་ནས་རེད་བ། ལྷན་རྒྱས་ཚོས་ཀྱི་ཕྲུ་གུ་ཚོ་ལ་ཡ། དེ་འདྲས་སྦྱོང་བརྡར་གནང་རོགས་གནང་། དེ་ཨ་ནི་ལྷན་རྒྱས་ཚོར་ངས་ད་ལྟ་འདི་སྤྱི་བཏང་གི་སློབ་གྲྭ་ཁག་ལ་ཡིན་ན་ཁོ་རང་འདི་འདྲས་ཅིག་ཁྲིད་ཆས་འདི་འདྲས་ཡོད་རེད། ཁྲིད་ཆས་འདྲ་མི་འདྲ་ཡོད་རེད། ཡིན་ནའི་ང་ཚོ་ད་ལྟ་ཁྱིམ་ལ་སོང་ཙང་ཁྲིད་ཆས་འདི་འདྲས་མེད་ཙང་ལྷན་རྒྱས་ཚོས་ཀྱི་ཤོག་གུ་སྒང་ལ་ཡ་ཨང་ཀི་འདི་འདྲས་བྲིས་ནས་ཕལ་ཆེར་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ཙང་ལྷན་རྒྱས་ཚོས་ཀྱི་ཤོག་གུ་སྒང་འདི་འདྲས་བཟོས་པ་ཡིན་ན་ང་རང་ཚོ་ཁྲིད་ཆས་འདི་ཁྲིད་ཆས་སྒང་ལ་བསླབ་པ་ཡིན་ན་ཕྲུ་གུ་ཤེས་ཡ་རྦད་ལོགས་ཀ་ཡོད་རེད་བ། ཨ་ནི་ཁོ་རང་ཚོ་ཕྲུ་གུ་ཁོ་རང་ཚོ་ལ་ཡ་ལག་པ་འཆང་བཅུག་འདི་གས་སྡོམ་བཅུག་ན་དེ་འདྲས་བྱས་པ་ཡིན་ན་ཅིག་ད་ཤོག་གུ་སྒང་ཅིག་བཟོས་ཚར་བའི་རྗེས་ལ་ཡ་ཡང་སེ་ཡང་སེ་སྦྱོང་བརྡར་མང་པོ་སྤྲད་ཡ་ཡོད་རག་གི་རེད་བ། བྱས་ཙང་ལྷན་རྒྱས་ཚོས་ཀྱིས་ད་ལྟ་ གྲངས་གཉིས་བསྡོམས་པའི་བསྡོམས་ཐོབ་ལ་10་བཟོ་སྟངས། གྲངས་གཉིས་བསྡོམས་པའི་བསྡོམས་ཐོབ་ལ་100་བཟོ་སྟངས། གྲངས་གཉིས་བསྡོམས་པའི་བསྡོམས་ཐོབ་1000་བཟོ་སྟངས། དེ་གི་སྦྱོང་བརྡར་ཡག་པོ་གནང་། དེ་གཞུག་མ་ཁོག་རྩིས་ལ་ཡ་དཔེ་མ་སྲིད་ཕན་ཐོགས་རེད། དེ་ལྷན་རྒྱས་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་བསྡོམས་རྩིས་གྲངས་གནས་གཉིས་ཅན་གྱི་བསྡོམས་རྩིས་དཔེ་མཚོན་ཞུས་པ་ཡིན་ན། གྲངས་གནས་གཉིས་ཅན་དེ་ལ་ཡ་དེ་གཟིགས་དང་། 45འི་ཁ་ལ་ཡ་16་བསྡོམས་དགོས་འདུག་བ། ད་45འི་ཁ་ལ་16་བསྡོམས་པའི་སྐབས་ལ་ཡ་ལྷན་རྒྱས་ཚོས་དང་པོ་ཕྲུ་གུ་ཚོ་ལ་ཡ་གྲངས་འདི་ཚོའི་གནས་དང་གནས་ཐོབ་སྒང་ལ་ཡ་དྲི་བ་གནང་། ཨ་ནི་གྲངས་དྲུག་འདི་གནས་ག་བ་འདུག་གྲངས་ལྔ་འདི་གནས་ག་བ་འདུག་གཅིག་གནས་ལ་ཡ་དྲུག་ཡོད་ན་ཨ་ནི་གནས་ཐོབ་ག་རེ་རེད། གཅིག་གནས་ལ་ལྔ་ཡོད་ན་གནས་ཐོབ་ག་རེ་རེད། གཅིག་འདི་གནས་ག་བ་འདུག་བཞི་འདི་གནས་ག་བ་འདུག་འོ་ན་གནས་ཐོབ་ག་རེ་རེད། བཀའ་འདྲི་གནང་། འདི་གའི་གནས་དང་གནས་ཐོབ་འདི་གའི་གསལ་པོ་བཟོས་ཚར་བའི་རྗེས་ལ་ཨ་ནི་གཞི་ནས་བསྡོམས་རྩིས་བསྡོམས་གནང་ན། ད་དེ་ནས་བསྡོམས་དུས་སྐབས་ལ་ཡ་དང་པོ་ཨ་ལས། གཅིག་ཅན་དྲུག་གཅིག་ཅན་དྲུག་སྒང་ལ་ཡ་གཅིག་ཅན་ལྔ་ཅིག་བསྡོམས་ཡ་བྱས། གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག་སྒང་ལ་ཡ་གཅིག་གཉིས་གསུམ་བཞི་ལྔ། ད་འདི་བསྡོམས་རྩིས་བརྒྱབ་པའི་སྐབས་ལ་ཡ། ང་ཚོ་ཕྲུ་གུ་ཚོ་ལ་ཡ་ག་རེ་གསུང་དགོས་རེད། དེའི་སྔོན་ལ་ཁོང་ཚོས་ཀྱི་གྲངས་གཉིས་བསྡོམས་པའི་བསྡོམས་ཐོབ་ལ་དང་གྲངས་གཉིས་བསྡོམས་ནས་10་བཟོ་སྟངས་ཅིག་ཤེས་ཀྱི་ཡོད་བ། བྱས་ཙང་འོ་ན་དེ་དྲུག་ཁ་ལ་ཡ་ག་ཚོད་བསྡོམས་ན་10་ཆགས་ཀྱི་རེད་པས། དྲུག་ཁ་ལ་ཡ་བཞི་བསྡོམས་ན་10་ཆགས་ཀྱི་རེད། ད་ཁོང་ཚོས་ལབ་དགོས་རེད་བ། དེ་ལབ་ཐུབ་འདུག་མི་འདུག་ཅིག་གཟིགས། འདི་ནས་ད་ནི་བཞི་བསྡོམས་ད། དྲུག་ཁ་ལ་ཡ་བཞི་བསྣན་པ་ཡིན་ན་10་ཆགས་ཀྱི་རེད་བ། 10། ཨ་ནི་འདི་སྒང་ལ་ཡ་གཅིག་བསྡོམས་པ་ཡིན་ན་ད་ཁོའི་བསྡོམས་ཐོབ་ག་ཚོད་ཆགས་སོང་། 11་ཆགས་སོང་ང་། 11་ཆགས་དུས་ག་ནས་དེ་ལ་ཡ་གཅིག་གནས་ལ་ཡ་11་ཆགས་པ་རེད། གཅིག་གནས་ལ་11་ཡོད་དུས་ལྷན་རྒྱས་ཚོས་11་གང་ཚ་དེ་འགྲིག་མ་རེད་བ། གཅིག་གནས་ཟེར་དུས་ག་ནས་གྲངས་གཅིག་འགྲིག་གི་རེད་བ། ད་11་ལབ་དུས་འདི་ནང་ལ་ཡ་10་ཧྲིལ་པོ་ཅིག་འདུག་བ། 10་ཧྲིལ་པོ་འདི་ལྷན་རྒྱས་ཚོ་ག་རེ་གནང་དགོས་རེད། ཕར་10་གནས་ལ་ཕར་སྒྲིལ་དགོས་རེད་བ། བྱེད་དུས་གཅིག་གཉིས་ད་དེ་འདི་10་ཆགས་སོང་ང་། གཅིག་ཅན་དྲུག་དང་གཅིག་ཅན་ལྔ་བསྡོམས་ནི། གཅིག་ཅན་དྲུག་སྒང་ལ་གཅིག་ཅན་བཞི་བསྡོམས་ནི་10་ཆགས་སོང་ང་། 10་འདི་ང་ཚོ་ལ་ཡ་ཕར་འགྱུར་བ་བཏང་ན་10་ཆགས་པ་རེད་བ། 10འི་ཁ་ལ་ཡ་ཨ་ནི་གཅིག་བསྡོམས་པ་ཡིན་ན། 10འི་ཁ་ལ་གཅིག་བསྡོམས་པ་ཡིན་ན་ད་11་ཆགས་ཀྱི་རེད་བ། 11་འདུག་ཆགས་ཀྱི་རེད་བ། ད་11་ཆགས་དུས་ཁྱེད་རང་ག་རེ་གནང་དགོས་རེད། གཅིག་འདི་དེ་བཞག་ན། ད་ང་ཚོ་ད་ལྟ་དེ་ལ་ཡ་བྲིས་དུས་གཅིག་བྲིས་ཀྱི་ཡོད་རེད། གཅིག་བྲིས་ཀྱི་ཡོད་རེད། ཡིན་ནའི་དོན་ངོ་མའི་ཐོག་ལ་ཡ་10་དེ་ཕར་བྲིས་ཀྱི་ཡོད་རེད་བ། གང་ཟེར་ན་11་ནས་10་དེ་དེ་བཞག་གི་ཡོད་རེད་བ། ད་ང་ཚོ་བྲིས་ཡ་ལ་གཅིག་མ་གཏོགས་བྲིས་ཀྱི་ཡོད་མ་རེད། གང་ཟེར་ན་གནས་དེ་འདི་རེད་བ་ལ། གནས་དེ་10་གནས་ལ་ཡ་10་གནས་ལ་གཅིག་ཡོད་ན་ཨ་ནི་གོ་བ་དེ་ལ་ག་རེ་སླེབས་ཀྱི་ཡོད་རེད། 10་རང་རེད་བ། བྱས་ཙང་ང་ཚོས་10་འདི་བྲིས་དུས་ག་ནས་གཅིག་བྲིས་ཀྱི་ཡོད་བ། ད་དེ་དོན་དག་འདི་གི་ཡག་པོ་ཁོང་ཚོ་ལ་འགྲེལ་བཤད་སྐྱོན་རོགས་གནང་། ད་དེའི་རྗེས་ལ་ཡ་གཅིག་གནས་ཚང་མ་བསྡོམས་ཚར་ཡིན། ད་ང་ཚོ་10་གནས་བསྡོམས་ཀྱི་ཡིན། ད་10་གནས་སྒང་ལ་ཡ་ག་འདྲ་བཟོ་དེ། དེ་ལ་ཡ་གཅིག་འདུག་དེ་ལ་ཡ་བཞི་འདུག་གཅིག་དང་བཞི་བསྡོམས་ན་ལྔ་རེད་བ། ཡིན་ནའི་དོན་དག་ངོ་མའི་ཐོག་ལ་ག་རེ། 10་སྒང་ལ་ཡ་བཞི་བསྡོམས་ཀྱི་ཡོད་རེད། 10་སྒང་བཞི་བསྡོམས་ན་50་རེད་བ། 50་སྒང་ལ་ཡ་གཅིག་ཡང་དེ་གཅིག་བསྡོམས་ཀྱི་འདུག་བ། ཡིན་ད་60་བསྡོམས་ཀྱི་ཡོད་རེད་བ། 10་བསྡོམས་ཀྱི་ཡོད་རེད་བ། བྱས་ཙང་60། བྱེད་དུས་འདིའི་བསྡོམས་པའི་བསྡོམས་ཐོབ་དེ་ག་རེ་ཆགས་རེད། 60་ཆགས་ཀྱི་ཡོད་རེད་བ། 60། དེའི་བསྡོམས་ཐོབ་དེ་དྲུག་ཆགས་ཀྱི་རེད་བ། དེ་དྲུག་ཆགས་དུས་ག་ནས་དེ་ལ་གཅིག་གནས་ལ་གཅིག་འདུག 10་གནས་ལ་དྲུག་འདུག 10་གནས་ལ་དྲུག་ཡོད་ན་60་རེད་བ། ཨ་ནི་61། གྲངས་གཉིས་བསྡོམས་པའི་བསྡོམས་ཐོབ་61། འདུག་ཟེར་ནས་དཔེ་དང་པོ་དེ་འདུག་སློབ་ཁྲིད་གནང་རོགས་གནང་། ད་གལ་སྲིད་དཔེ་གཉིས་པ་ཅིག་ང་ཚོ་ད་ལྟ་ལོ་རིམ་དྲུག་པ་དེ་ཚོ་ལ་ཡ་གྲངས་གནས་གཉིས་ཅན་གྱི་བསྡོམས་རྩིས་འདྲ་མི་འདྲ་དེ་འདྲ་གནང་རོགས་གནང་། འདི་གའི་ཁྲིད་ཆས་འདི་འདྲས་བེད་སྤྱོད་བྱས་ནས་སློབ་ཁྲིད་གནང་རོགས་གནང་ཞུ་ཡ་བྱས། ད་འདི་ནས་གྲངས་གནས་གསུམ་ཅན་གྱི་བསྡོམས་རྩིས་འདི། དཔེ་གཉིས་པ་དེ་ལ་གྲངས་གནས་གསུམ་ཅན་གྱི་བསྡོམས་རྩིས་ཅིག་ཡོད། འདི་ཡང་ཕལ་ཆེར་ལོ་རིམ་བདུན་པ། ལོ་ཚད་བདུན་འདི་གའི་དཔེ་འཛིན་གྲྭ་ཆ་བཞག་ན་འཛིན་གྲྭ་གཉིས་པ་འདི་གའི་ལ་ཡ་གྲངས་གནས་གཉིས་ཅན་ག་རེ་གཉིས་ཅན་གསུམ་ཅན་འདི་གའི་བསྡོམས་ཀྱི་རེད། བྱས་ཙང་ད་གྲངས་གནས་འདི་གའི་འདི་འདྲས་གྲངས་གནས་གསུམ་ཅན་འདི་འདྲས་གཉིས་བསྡོམས་པའི་སྐབས་ལ་བསྡོམས་ཐོབ་འཚོལ་ཨ་ཞུ་དུས་དང་པོ་དེ་ལ་ལྷན་རྒྱས་ཚོས་ཀྱིས་239་དེའི་གི་གནས་དང་གནས་ཐོབ་འདི་གའི་བཀའ་འདྲི་གནང་། 765འི་གནས་དང་གནས་ཐོབ་འདི་བཀའ་འདྲི་གནང་། ཨ་ནི་ལྷན་རྒྱས་ཚོས་ཀྱིས་239་འདི་བཏོན་ཨ། ད་ལྷན་ཁྲིད་ཆས་འདི་གའི་ཁྲིད་ཆས་འདི་འདྲས་བཟོས་རོགས་གནང་། 239། 39། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བདུན། བརྒྱད། དགུ། 239འི་ཁ་ལ་ཡ་765བསྣན་དགོས་རེད་བ། 765། 700། གཅིག་ གཉིས། གསུམ། བཞི། ལྔ། དྲུག 465། 65ཟེར་དུས་ཨ་ནི་དེ་ལ་ཡ། འདུག་ཟེར་ནས་འཕྲུལ་ཆས་ཨེ་འདྲ་ཅིག་བཟོས་ན་ཨ་ནི་དེ་འདྲའི་བེད་སྤྱོད་གནང་པ་ཡིན་ན། ད། གྲངས་འདི་ལ་དཔག་པའི་ངས་འཕྲུལ་ཆས་འདུག་སེ་བཀྲམ་ཡོད། ད་གཞི་ནས་ང་ཚོས་གཅིག་ཅན་དང་པོ་གཅིག་ཅན་སྡོམ་གྱི་ཡིན་ད། གཅིག་ཅན་སྡོམ་པའི་སྐབས་ལ། ཕྲུ་གུ་ཚོ་ལ་ཡང་། ད། གྲངས་གཉིས་སྡོམ་པའི་སྡོམ་ཐོ་10བཟོ་སྟངས་འདི་ཁོང་ཚོ་ཤེས་ཀྱི་ཡོད་ཙང་། ད་དེ་ལ་དགུ་འདུག་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། དགུའི་ཁ་ལ་ག་ཚོད་བསྡོམས་པ་ཡིན་ན་10ཆགས་ཀྱི་རེད་པས། གཅིག་བསྡོམས་ན་10ཆགས་ཀྱི་རེད་ཟེར་གྱི་རེད་བ། ད་ང་ལ་ཡ། 10ཅན་གཅིག་རག་སོང་ཨ། 10ཅན་གཅིག་འདི་ང་ཚོ། འགྱུར་བ་གཏང་གི་ཡིན་ད། གཅིག་ཅན་10དང་10ཅན་གཅིག་འགྱུར་བ་གཏང་གི་ཡིན་ད། གཅིག་ཅན་10དེ་ཕར་བཞག་ན་དེའི་ཚབ་ལ་ཡ་10ཅན་གཅིག་ལེན། 10ཅན་གཅིག་དེ་དེར་བཞག་ན། ད་ང་ལ་ཡ་གཅིག་ཅན་བཞི་ཅིག་ཡོད་དེ་ལ། ད་གཞི་ནས་གཅིག་ཅན་བསྡོམས་ཚར་བའི་རྗེས་ལ་ཡ་གཅིག་ཅན་གྱི་བསྡོམས་ཐོབ་ལ་ཡ་བཞི་ཅིག་འདུག་བྲིས་ལྷག་འདུག་ཨ། ད་དེ་ནས་ལྷན་རྒྱས་ཚོས་ཀྱིས་10ཅན་དེ་གི་བསྡོམས་ན། 10ཅན་དེ་ལ་ག་ཚོད་འདུག 10ཅན་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག 10ཅན་དྲུག་སྒང་ལ་10ཅན་ག་ཚོད་བསྣན་པ་ཡིན་ན་ཨ་ནི། 100ཆགས་ཀྱི་རེད་པས། བྱེད་དུས་དྲུག་སྒང་ལ་ཡ། གཅིག་གཉིས་གསུམ་བཞི་བསྣན་པ་ཡིན་ན་100ཆགས་ཀྱི་རེད། ད་ང་ལ་ཡ། 10། 10། 20། 30། 40། 50། 60། 70། 80། 90། 100ཐམ་པ། བྱས་ཙང་10ཅན་10དང་བརྒྱ་ཅན་གཅིག་གཅིག་མཚུངས་རེད་བ་ལ། བྱས་ཙང་10ཅན་འདི་གི་ཕར་བཞག་ན་དེའི་ཚབ་ལ་ཡ་བརྒྱ་ཅན་གཅིག་ཚུར་ལེན་ན། འདི་ནང་བཞིན་ང་ཚོས་ད་ལྟ་དེ་ལ་ཡ། སྡོམ་པའི་སྐབས་ལ་ཡ། ཨང་ཀི་འབྲི་དུས། ཅིག་བེད་སྤྱོད་བྱེད་ཀྱི་བྱེད་ཀྱི་ཨང་ཀི་འབྲི་གི་འབྲི་གི་གནང་པ་ཡིན་ན་ཨ་ནི་ཁོང་ཚོ་མགོ་ཡག་པོ་ཚོས་ཀྱི་རེད་བ། བྱས་ཙང་ལྷན་རྒྱས་ཚོས་ད་ང་ཚོ་གཅིག་ཅན་སྡོམ་ཚར་ཡིན། 10ཅན་སྡོམ་ཚར་ཡིན། ད་ང་ཚོ་བརྒྱ་ཅན་སྡོམ་གྱི་ཡིན་ད། བརྒྱ་ཅན་གཅིག་གཉིས། གསུམ། བཞི། 400བྱས། 10ཅན་མི་འདུག་བྱས་ཙང་10མེད་ཆགས། ད་དེ་ནས་གཅིག་ཅན་གཅིག་གཉིས་གསུམ་བཞི། སྡོམ་ཐོབ་དེ་ལ་ཡ་404། ད་404ཟེར་དུས་ག་ནས། 400བྱས། བཅུ་མེད། བཅུ་མེད། ཀླད་ཀོར་བྱས་ར། ཨ་ནི་བཞི། མཐའ་མ་དེ་སྡོམ་ཐོབ་དེ་ལ་ཡ་404། ད་འདུག་སེ་ལབ་དགོས་རེད། དེ་ཡི་གྲངས་གནས་གསུམ་ཅན་གྱི་སྡོམ་ཐོབ་སྐབས་ལ་ཡ་ལྷན་རྒྱས་ཚོས་འདུག་སེ་གནང་རོགས་གནང་བྱས། ད་ད་དུང་དེར་གང་ཡང་དཔེ་མཚོན་གཅིག་ཞུས་པ་ཡིན་ན། དཔེ་མཚོན་གསུམ་པ་ཅིག་ཞུས་པ་ཡིན་ན། ད་དཔེ་གསུམ་པ་འདི་ལ་ཡ་གྲངས་གནས་གསུམ་ཅན། ཁ་ལ་ཡ་གྲངས་གནས་གསུམ་ཅན་ཞིག་སྡོམ་ཡ་བྱས། འདི་གྲས་ཀྱི་དྲི་བ་འདི་ཚོ་ཡང་སེ་གནང་རོགས་གནང་། གང་ཡིན་ཟེར་ན་གནས་འབྲི་བའི་སྐབས་ལ་ཡ་ཁོང་ཚོས་ནོར་འཁྲུལ་མང་པོ་བཟོ་གི་འདུག་བ། བྱས་ཙང་ལྷན་རྒྱས་ཚོས་ཀྱི་དྲི་བ་འདི་གྲས་དེ་འདྲའི་ལོ་རིམ་བདུན་པའི་ཕྲུ་གུ་ལ་ཡ་གནང་རོགས་གནང་ཞུ་ཡ་ཡིན། ད་དེ་ལ་ཡ་308ཟེར་དུས་ཨ་ལས་ང་308སྟོན་གྱིན་ད་ལྷན་རྒྱས་ཚོའི་མདུན་ལ་གཅིག 100། 200། 300། 300། བྱས། ད་10 མེད་ཟེར་དུས་ཀྱང་10མེད་པ་གི་10སྟོན་གྱི་མི་འདུག་བ། བྱེད་དུས་ད་འདི་རྗེས་ལ་བརྒྱད་ཅིག་སྟོན་གྱིན་ད། བརྒྱད་ཟེར་དུས་བརྒྱད་དེ་གཅིག་ཅན་བརྒྱད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། 308། ད་308སྒང་ལ་ཡ་498སྟོན་གྱིན་ད། 498། གཅིག་གཉིས། གསུམ། བཞི། 400རེད་བ། ད་98། 98འདི་10ཅན་དགུ། 10ཅན་དགུ་འདི། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 308ཁ་ལ། 498། 98ཟེར་དུས་ཡང་ང་ལ་ཡ་གཅིག་ཅན་བརྒྱད་དགོས་འདུག་ཨ། གཅིག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། ད་ལྷན་རྒྱས་ཚོས་ཀྱིས། གྲངས་སོ་སོའི་གི་ཤོག་བྱང་འདི་འདུག་སེ་མར་བཀྲམ་ན། བཀྲམ་ཚར་བའི་རྗེས་ལ་ཨ་ནི་ཁྱེད་ཕྲུ་གུ་ཚོ་ལ་ཡ་ད་ཨ་ལས་དང་པོ་ང་ཚོ་གཅིག་ཅན་སྡོམ་གྱི་ཡིན་ད། གཅིག་ཅན་སྡོམ་པའི་སྐབས་ལ་ཡ་ཁྱེད་རང་གིས་ག་རེ་ཤེས་ཀྱི་ཡོད་རེད། བརྒྱད་སྒང་ལ་ག་ཚོད་བསྡོམས་ན་10ཆགས་ཀྱི་རེད་ཟེར་དྲི་བ་གནང་། ཨ་ནི་ཕྲུ་གུས་བརྒྱད་སྒང་ལ་ཡ་གཉིས་བསྡོམས་ན་10ཆགས་ཀྱི་རེད། བྱེད་དུས་ག་ནས་ང་ཚོ་ལ་ཡ་10ཅན་གཅིག་རག་སོང་ཨ། གཅིག་ཅན་10ཡིས་10ཅན་གཅིག་ཆགས་ཀྱི་རེད་བ། བྱས་ཙང་གཅིག་ཅན་10དེ་ཕར་བཞག་ན་རེད་བ། དེའི་ཚབ་ལ་ཡ་ང་ཚོས་10ཅན་གཅིག་ཚུར་ལེན་ན་དེ་གཉིས་ཕར་ཚུར་བརྗེ་པོ་སྐྱོན་གང་ཟེར་དེ་གཉིས་མཚུངས་གྲངས་རེད་བ། དེ་ཕར་བཞག་རེད་བ། འདི་དེ་བཅུ་གནས་ལ་ཡ་ཚུར་བྲིས། ད་འགྲིག་གི་ཡོད་རེད་ད། ང་ཚོ་དེ་ལ་ཡ་བརྒྱད་སྒང་ལ་བརྒྱད་བསྡོམས་པ་ཡིན་ན་བརྒྱད་གཉིས་16ཟེར་དུས་ག་ནས། 16ཟེར་དུས་ག་ནས་10དེ་དེར་བྲིས། རེད་བ། དྲུག་དེ་དེར་བཞག་བྱེད་ཀྱི་ཡོད་བ། ད་དེ་ལ་གཅིག་ཅན་ག་ཚོད་འདུག་གཅིག་ཅན་གཅིག་གཉིས། གསུམ་བཞི་ལྔ་དྲུག་གཅིག་ཅན་དྲུག་གཅིག་ཅན་དྲུག་བྱེད་ར་བ། བཅུ་ཅན་གཅིག་དེ་བྲིས་འདུག་བ། བཅུ་ཅན་གཅིག་དེ་བྲིས་དུས་ང་ཚོ་ཨང་ཀི་སྒང་ལ་ག་རེ་བྲིས་ཀྱི་ཡོད། གཅིག་བཞག་གི་ཡོད་བ། གཅིག་འདུག་བཞག་གི་ཡོད་བ། གཟིགས་ཡོད་ཀྱི་རེད། ངས་འདུག་སེ་བྱས་ཏེ་གཅིག་འདུག་སེ་བཞག་གི་ཡོད་བ། ད་16་འདུག་སེ་བྲིས་སོང་བ། ད་གཞི་ནས་ང་ཚོ་གཅིག་ཅན་སྡོམ་ཚར་བའི་རྗེས་ལ་ད་ང་ཚོ་བཅུ་ཅན་སྡོམ་གྱི་ཡིན་ད། བཅུ་ཅན་སྒང་ལ་ཡ་བཅུ་ཅན། དེ་རྗེས་སྔོན་ནས་བཅུ་ཅན་དགུ་ཡོད་བ། བཅུ་ཅན་དགུའི་ཁ་ལ་ཡ་བཅུ་ཅན་གཅིག་བསྡོམས་པ་ཡིན་ན་བཅུ་ཅན་10་ཆགས་ཀྱི་འདུག་བཅུ་ཅན་10་དང་ག་རེ་གཅིག་པ་ཆགས་ཀྱི་རེད། བཅུ་ཅན་10་དང་བརྒྱ་ཅན་གཅིག་གཅིག་པ་རེད་བ། བྱས་ཙང་ང་ཚོས་བཅུ་ཅན་10་དེ་ཕར་བཞག་བཅུ་ཅན་10་དེ་ཕར་བཞག་བརྒྱ་ཅན་གཅིག་ཚུར་ལེན། བརྒྱ་ཅན་གཅིག་དེ་བརྒྱ་ཡོད་སའི་བརྒྱ་གནས་ལ་ཡར་འབྲི་དགོས་རེད་ད། བརྒྱ་ཆགས་པ་རེད་བ། བརྒྱ་ནས་བརྒྱ་དེ་ཚུར་འབྲི་དགོས་རེད་ད། བྲིས་པའི་སྐབས་ལ་ཡ། ཨ་ནི། ད་ད་ལྟ་དེ་བཅུ་ཅན་གཅིག་ལྷག་མ་སོང་ཨ། བཅུ་ཅན་གཅིག་མ་ལྷག་དུས་ང་ཚོ་ག་རེ་ཆགས་པ་རེད། དེ་ལ་ཀླད་ཀོར་ཆགས། ཀླད་ཀོར། བཅུ་ཅན་གཅིག་མི་འདུག་བ། ཡིན་ནའི་བཅུ་ཅན་དེ་ག་པར་བྲིས་སོང་། ང་ཚོ་བརྒྱ་ཅན་ལ་ཡར་བྲིས་སོང་ཨ། བརྒྱ་ཅན་གཅིག་བརྒྱ་ཅན་གཅིག་རེད་བ། བརྒྱ་ཅན་གཅིག་དེ་གནས་དེ་བརྒྱ་གནས་ལ་ཡིན་ཙང་དེ་ལ་ཡ་གཅིག་བཞག་པ་ཡིན་ན། བརྒྱ་ཅན་གཅིག་ཡར་འབྲི་གི་ཡོད་ད། ད་མཐའ་མ་དེ་ལ་ཡ་ག་རེ་ཆགས་པ་རེད། ད་ང་ཚོ་བརྒྱ་ཅན་སྡོམ་གྱི་ཡིན་ད། ང་ཚོ་གཅིག་ཅན་སྡོམ་ཚར་རེད། བཅུ་ཅན་སྡོམ་ཚར། ད་བརྒྱ་ཅན་སྡོམ་གྱི་ཡིན་ད། བརྒྱ་ཅན་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། བརྒྱ་ཅན་བརྒྱད། བརྒྱ་ཅན་བརྒྱད་ལ་800་རེད་བ། བྱས་ཙང་ང་ཚོ་དེ་ལ་ཡ་800་། 800། མཐའ་མ་ཁྱེད་རང་ལ་ཡ་སྡོམ་ཐབས་ག་རེ་ཆགས་པ་རེད། 706། 706། སྡོམ་ཐབས་དེ་ཨང་ཀིའི་ཐོག་ནས་མཐོང་ཡ་ཡོད་རེད། ཨ་ནི་ཁྲིད་ཆས་སྒང་ལ་མཐོང་ཡ་ཡོད་རེད། འདུག་ཟེར་ནས་ཨ་ནི་ཕྲུ་གུ་ཚོ་ལ་ཡ་ཕར་ཚུར་དཔེ་དང་སྦྱར་གྱིན་སྦྱར་གྱིན་ཅིག་སློབ་ཁྲིད་གནང་རོགས་གནང་ཞུ་ཡ་ཡིན། སྡོམ་རྩིས་ལ་ཡ་དཔེ་ཁག་གསུམ་ཅིག་བྱས། ད་ངས་ཁྱེད་རང་ཚོ་ལ་ཡ་འཐེན་རྩིས་ཅིག་སློབ་ཁྲིད་གནང་བའི་སྐབས་ལ་ཡ་ཨ་ནི་འཐེན་རྩིས་དེ་ལ་ཡ་ཡང་བསྐྱར་རོགས་སྐྱོར་དེ་འདྲ་འདྲ་བོ་ཞིག་གནང་རོགས་གནང་དང་ཞུ་ཡ་ཡིན། འཐེན་རྩིས་ལ་ཆ་བཞག་ན་དང་པོ་ཨ་ལས། གྲངས་གནས་གཅིག་ཅན་གཅིག་ཅན་གྱི་འཐེན་རྩིས་དེ་འདྲས་ཁོང་ཚོར་གནང་། དམིགས་བསལ་གྱི་ད་ལྟ་ཁོང་ཚོ་གྲངས་གཉིས་བསྡོམས་པའི་བསྡོམས་ཐོབ་ལ་ཡ་10་ཆགས་ཀྱི་ཡོད་པ་ཁོང་ཚོ་ཧ་གོ་ཡོད་ཙང་། ཨ་ནི་10་ནས་གསུམ་འཐེན་ན་ག་ཚོད་ལྷག་གི་རེད་པས། 10་ནས་བརྒྱད་འཐེན་ན་ག་ཚོད་ལྷག་གི་རེད་པས། 10་ནས་གཉིས་འཐེན་པ་ཡིན་ན་ག་ཚོད་ལྷག་གི་རེད་པས། དེ་འདྲའི་གི་དྲི་བ་དེ་འདྲས་གནང་དང་། དེ་རྗེས་ལ་ཡ་ཨ་ནི་གཞི་ནས་གྲངས་གནས་གཉིས་ཅན་ལ་ཡ། གྲངས་གནས་གཉིས་ཅན། 67་ནས་45་འཐེན་པ་ཡིན་ན་འཐེན་ཐོབ་ག་ཚོད་རེད། ད་དེ་ཡང་ལྷན་རྒྱས་ཚོས་ཀྱིས་67་ཞིག་བཏོན་བཅུག་ན། གཅིག་གཉིས། གསུམ་བཞི། ལྔ་དྲུག 67། 60་བྱས་རེད་བ། 67། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། 67་ནས་ག་ཚོད་འཐེན་དགོས་འདུག 45་འཐེན་དགོས་འདུག་བ། བྱེད་དུས་གཅིག་གནས་ལ་ཡ་གྲངས་ཀ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་གཅིག་གནས་ལ་བདུན་འདུག་གཅིག་གནས་བདུན་ནས་གཅིག་གནས། གཅིག་ཅན་ལྔ་འཐེན་དགོས་འདུག་གཅིག་ཅན་ལྔ་འཐེན་ན་གཅིག་གཅིག་གཉིས་གསུམ་བཞི་ལྔ། ཨ་ནི་གཅིག་ཅན་གཉིས་ལྷག་གི་འདུག་བ། ལྔ་འཐེན་ཚར་བ་རེད་བ། གཅིག་ཅན་གཉིས་ལྷག་གི་འདུག་བ། 60་ཐམ་པ་ནས་40་ཐམ་པ་འཐེན་པ་ཡིན་ན། 60་ནས་40་འཐེན་པ་ཡིན་ན་ག་ཚོད་རེད། 10། 20། 30། 40། 40་ཕར་འཐེན། ག་ཚོད་ལྷག་འདུག 10་བྱས་པ་གཉིས་ལྷག་འདུག་བ། ད་ཁྱེད་རང་གི་འཐེན་ཐོབ་ག་ཚོད་རེད། 22། འཐེན་ཐོབ་22་རེད། རེད་བ། ད་འཐེན་ཐོབ་22་འདི་ཨ་ནི་ལྷན་རྒྱས་ཚོས་ཀྱི་སླེབས་སྟངས་འདི་མར་བཏོན་ན། ཨ་ནི་ཁོ་རང་ཚོ་ཕྲུ་གུ་ཁོ་རང་ཚོ་ལ་བྲིས་བཅུག་ན་རེད་བ། འདི་དཔེ་དང་པོ་བྱས། ད་གལ་སྲིད་ཡང་དཔེ་གཉིས་པ་ལ་ཆ་བཞག་ན། དཔེ་གཉིས་པ་དེ་ལ་ག་རེ་འདུག 25་ནས་དྲུག་འཐེན་ཨ། ད་25་ནས་དྲུག་འཐེན་ཨ་ཟེར་དུས་ག་ནས་ཁོང་ཚོ་དེ་ལ་ཡ། ད་དྲི་བ་དང་པོའི་ནང་ལ་ཡ་གཡར་དགོས་ཡ་གི་གནས་ཚུལ་མི་འདུག་ཤར་རྒྱག་འཐེན་ཡ་རེད་ཤག་འཐེན་ཐུབ་ཀྱི་འདུག་ད་གཉིས་པ་དེ་ལ་ཡ་གཟིགས་རོགས་གནང་དང་། 25། བཅུ་ཅན་གཉིས་བྱས། ཨ་ནི་གཅིག་ཅན་ལྔ་བྱས། བཅུ་ཅན་གཉིས་གཅིག་ཅན་ལྔ་འདུག 25་རེད་བ། ད་ལྔ་དེ་གཅིག་གནས་ལ་འདུག་བ། གཅིག་ཅན་རེད་འདུག་བ། དྲུག་དེ་གཅིག་ཅན་རེད་འདུག་བ། ག་ཚོད་གཅིག་གནས་ལ་ཡོད་ན་གཅིག་ཅན་རེད་བ། ད་གཅིག་ཅན་ལྔ་ཡི་ནང་ནས་གཅིག་ཅན་ལྔ་འདུག་བ། གཅིག་ཅན་ལྔ་ནས་གཅིག་ཅན་དྲུག་འཐེན་ལབ་དུས་འཐེན་མི་འདུག་བ། འཐེན་ཐུབ་མི་འདུག་བ། འོ་ན་ང་ཚོ་ག་རེ་བྱེད་དགོས་རེད་བས། ལམ་སང་ཕ་མ་ལྷན་རྒྱས་ཚོས་ཀྱིས་འོ་འདི་འདྲས་འཐེན་ཐུབ་མི་འདུག་ཨ་ནི་ཁྱེད་རང་ལམ་སང་འདི་འདྲས་འདི་འདྲས་བྱེད་ཡ་མ་གསུང་བ་བྱས། དེ་ལ་ཡ་གཅིག་ཅན་ལྔ་ནས་གཅིག་ཅན་དྲུག་འཐེན་དགོས་ཡོད་ཙང་ང་ཚོ་འཐེན་ཐུབ་མི་འདུག་ད་ང་ཚོ་ག་རེ་བྱེད་དགོས་རེད་བས། ཅིག་ཁོང་ཚོ་ལ་ཡ་ཕྲུ་གུ་ཚོ་ལ་ཡ་བཀའ་འདྲི་གནང་དང་ཕྲུ་གུ་ཚོས་དངོས་གནས་བསམ་བློ་བཏང་ནས་ཅིག་ལན་ཅིག་སྐྱོན་གྱི་རེད། འདི་ལན་འདི་དངོས་གནས་དྲང་གནས་ཅིག་ཁོ་རང་བརྟན་པོ་བསྡད་ཀྱི་རེད། ལན་འདི་སྐྱོན་པ་ཡིན་ན་ལན་སྐྱོན་བཅུག་པ་ཡིན་ན་ཁོ་རང་ལ་ཡ་རྒྱུ་མཚན་བརྟན་པོ་བསྡད་ཀྱི་རེད་བ། བྱས་ཙང་ལྷན་རྒྱས་ཚོས་ཀྱིས་གཅིག་ཅན་ལྔ་ནས་གཅིག་ཅན་དྲུག་འཐེན་ཐུབ་མེད་ཙང་ང་ཚོ་ག་རེ་བྱེད་དགོས་རེད། 10ཅན་གཉིས་ནས། 10ཅན་གཅིག་འགྱུར་བ་བཏང་གི་ཡིན་ད། 10ཅན་གཅིག་སིལ་མ་བཟོ་གི་ཡིན་ད། ད་10ཅན་གཅིག་སིལ་མ་བཟོས་པ་ཡིན་ན། 10ཅན་གཅིག་ཡར་ལེན་བྱས་དེ་ལ་ཡ་ཨ་ནི་ང་ཚོ། 10ཅན་གཅིག་དང་ག་རེ་གཅིག་པ་རེད། སིལ་མ་བཟོ་དགོས་བྱུང་ན། ཡང་གྲངས་དེ་མཚུངས་གྲངས་དགོས་རེད་བ། བྱས་ཙང་ལྷན་རྒྱས་ཚོས་ཀྱིས། 10ཅན་གཅིག་དང་གཅིག་ཅན་10གཅིག་པ་རེད་བ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ད་10ཅན་གཅིག་དང་གཅིག་ཅན་10གཅིག་པ་ཡིན་ཙང་10ཅན་10དེ་ཕར་བཞག་ན། གཅིག་ཅན་10དེ་ཚུར་ཉར། ད་ང་ཚོར་ག་རེ་བྱ་བ་དེ་ལ་10ཡོད་རེད་བ། 10འི་ཁ་ལ་ཡ། ལྔ་བསྡོམས་པ་ཡིན་ན། ཨ་ནི་15ཆགས་སོང་ང་། ད་15 གཅིག་ཅན་15དེ་ཡང་གཅིག་ཅན་15རེད། གཅིག་ཅན་15ནས་གཅིག་ཅན་དྲུག་འཐེན་ཐུབ་རེད་བ། གཅིག་ཅན་15ནས་གཅིག་ཅན་དྲུག་འཐེན་ཐུབ་ཀྱི་ཡོད་ཙང་། ལྷན་རྒྱས་ཚོས་ཀྱིས་ཨ་ནི། ད་ང་ཚོ་གཅིག་གཉིས་གསུམ་བཞི་ལྔ། ལྔ་ནས་ཨ་ནི་དེ་གཅིག་བཞག་ན་ག་ཚོད་བཞག་སོང་། དྲུག་འཐེན་སོང་ཨ། ད་ང་ཚོ་དྲུག་མར་འཐེན་པ་ཡིན་ད། དྲུག་མར་འཐེན་ཚར་ཡིན་ད། ད་ག་ཚོད་ལྷག་ཡོད་རེད། ད་ཕྲུ་གུ་དེ་ཚོར་ག་ཚོད་ལྷག་ཡོད་རེད། དང་པོ་ཨ་ལ་ཁོག་རྩིས་སྐྱོན་བཅུག་ན། ག་ཟེར་ན་སྒང་ནས་10ནས་མར་གཅིག་འཐེན་པ་རེད་བ། འོ་དགུ་རེད་གསུང་གི་རེད། མེད་ན་ནི་གྲངས་ཀ་རྒྱག་དགོས་རེད་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། འོ་གཅིག་ཅན་དགུ་ལྷག་བཞག་གཅིག་ཅན་དགུ། ཨ་ནི་ད་ཅི་10ཅན་གཉིས་ནས་10ཅན་གཅིག་ཕར་གཅིག་ཅན་ལ་ཕར་བསྒྱུར་བ་ཡིན་པ། ད་ང་ཚོ་ལ་ཡ་10ཅན་གཅིག་ལྷག་བཞག་ད་ཁྱེད་རང་གི་འཐེན་སྟོབས་ག་རེ་རེད། འཐེན་སྟོབས་འདི་གཅིག་ཅན་དགུ་འདུག 10ཅན་གཅིག་འདུག་ཨ་ནི་འཐེན་སྟོབས་འདི་19ཆགས་ཀྱི་རེད་བ། བྱས་ཙང་ཁྱེད་རང་གི་འཐེན་སྟོབས་འདི་19རེད་ད། ད་འདི་ནས་ང་ཚོས་དེ་ལ་ཡ་ཨང་ཀི་འགྱུར་བ་བཏང་དུས་ག་ནས་འགྱུར་བ་བཏང་སྟངས་དེ་འཁྲིད་ཆས་ལམ་ནས་སྟོན་རོགས་གནང་། ར། འདུག་སེ་བྱས་ནས་དཔེ་གཉིས་པ་དེ་བྱས་ར། ད་དཔེ་གསུམ་པ་ཅིག་ཞུས་པ་ཡིན་ན། དཔེ་གསུམ་པ་འདི་ལ་ཡ་གྲངས་གནས་གསུམ་ཅན་ཡོད། གྲངས་གནས་གསུམ་ཅན་འདི་ལ་ཡ་458། 399། འདི་ནས་འདི་འཐེན་དགོས་ཀྱི་ཡོད་ན་ཨ་ལས་དང་པོ་458བཏོན་ན་འདི་མ། 400། ཨ་ནི་50། 50ཟེར་དུས་ག་ནས་10ཅན་གཅིག 10ཅན་གཉིས། 10ཅན་གསུམ། 10ཅན་བཞི། 10ཅན་ལྔ། 50ཆགས་སོང་ཨ་ལ། ད་58ཟེར་དུས་གཅིག་ཅན་བརྒྱད་དགོས་རེད་བ། གཅིག་གཉིས་གསུམ་བཞི་ལྔ། དྲུག་བདུན་བརྒྱད་ལགས་སེ། ད་དེ། བརྒྱ་ཅན་བཞི། 10ཅན་ལྔ། གཅིག་ཅན་བརྒྱད། 458། 458ནས་ཁྱེད་རང་ག་རེ་འཐེན་དགོས་འདུག 399འཐེན་དགོས་འདུག་བྱེད་དུས་ཨ་ལས་ང་ཚོ། གཅིག་ཅན་ནས་གཅིག་ཅན་འཐེན་གྱི་ཡིན་ད་གསུངས་དང་། གཅིག་ཅན་ནས་གཅིག་ཅན་འཐེན་དུས་ག་ནས་གཅིག་ཅན་ག་ཚོད་འདུག་གཅིག་ཅན་བརྒྱད་འདུག་ཨ། གཅིག་ཅན་བརྒྱད་ནས་གཅིག་ཅན་དགུ་འཐེན་དགོས་འདུག་ད། བྱེད་དུས་ང་ཚོ་འཐེན་ཐུབ་ཀྱི་རེད་མ་རེད་པས། ང་ཚོ་ག་རེ་བྱེད་དགོས་རེད་པས། ཨེ་འདྲས། བཀའ་འདྲི་གནང་དུས་ག་ནས་ཡང་ད་ཅི་ནང་བཞིན། འོ་ང་ཚོ་འཐེན་ཐུབ་ཀྱི་མི་འདུག་བྱས་ཙང་ང་ཚོ། 10ཅན་ལྔ་ནས་10ཅན་གཅིག་ང་ཚོ་སིལ་མ་བརྗེ་གི་ཡིན། སིལ་མ་བརྗེ་བཅུག་སིལ་མ་བརྗེ་དུས་ག་ནས་10ཅན་དེ་ཕར་གཅིག་ཅན་ལ་བསྒྱུར། གཅིག་ཅན་10ཡར་ལེན། 10ཅན་ཕར་བཞག་ར། ད་གཅིག་ཅན་གཅིག་གཉིས་གསུམ་བཞི། ལྔ། དྲུག་བདུན། བརྒྱད། དགུ། 10། ད་ང་ཚོའི་ལག་པ་ལ་ཡ། གཅིག་ཅན་10རག་སོང་། གཅིག་ཅན་10། གཅིག་ཅན་10དང་གཅིག་ཅན་དགུ་བསྡོམས་པ་ཡིན་ན་གཅིག་ཅན་19རེད་བ། གཅིག་ཅན་19། ད་གཅིག་ཅན་19ནས་དགུ་འཐེན་ཐུབ་རེད་པས། གཅིག་ཅན་19ནས་གཅིག་ཅན་དགུ་འཐེན་ཐུབ་རེད་པས་ཟེར་དུས་ག་ནས་འཐེན་ཐུབ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་སྒང་ལ་ཡ། གཅིག་བསྣན་པ་ཡིན་ན་ག་ཚོད་ཆགས་སོང་། དགུ་ཆགས་སོང་ང་། ད་དགུ་དེ་མར་འཐེན་གྱི་ཡིན་ད། གཅིག་ཅན་19ནས་དགུ་མར་འཐེན་པ་རེད། ད་ང་ཚོ་ལ་ག་ཚོད་ལྷག་ཡོད་རེད། གཅིག་གཉིས་གསུམ་བཞི། ལྔ། དྲུག་བདུན་བརྒྱད་དགུ། གཅིག་ཅན་དགུ་ལྷག་འདུག་ཨ། ད་ང་ཚོ་ག་རེ་བྱེད་དགོས་རེད། གཅིག་ཅན་གཅིག་ནས་ལ་ཡ་གྲངས་ཡོད་པ་འཐེན་ཚར་ཡིན་ད། བྱེད་དུས་ད་ཅིའི་སྔོན་ལ་ཡ། དེ་ལ་ཡ་10ཅན་ལྔ་ཅིག་འདུག་ཨ། 10ཅན་ལྔ་ནས་10ཅན་གཅིག་དེ་ང་ཚོ་ནམ་རྒྱུན་ནས་དེ་ནས་དེར་གཅིག་དེ་གཡར་བའི་གི་རྣམ་པའི་ཐོག་ནས་དེ་གཅིག་བྲིས་ཀྱི་ཡོད་བ། བྱེད་དུས་གཡར་ངོ་མ་ག་རེ་གཡར་གྱི་འདུག 10ཅན་གཅིག་གཡར་གྱི་འདུག་ཨ། 10ཅན་གཅིག 10ནས་ལ་ཡོད་པའི་གྲངས་གཅིག་གཡར་གྱི་ཡོད་ན་10ཅན་གཅིག་གཡར་གྱི་ཡོད་རེད་བ། 10ཅན་གཅིག་གཡར་གྱི་ཡོད་པ་དེ་ཁོང་ཚོ་ལ་ཡ་ར་འཕྲོད་པོ་བྱས་ནས་འགྲེལ་བཤད་སྐྱོན་དགོས་རེད། བྱས་ནས་10ཅན་གཅིག་གཡར་ཙང་དེ་བརྒྱད་དེ་18ཆགས་ཡ་རྒྱུ་མཚན་འདུག་ཟེར་བ། བྱེད་དུས། ད་ང་ཚོ་ལ་ཡ་ག་རེ་ལྷག་འདུག་དེ་ལ་ཡ་10ནས་ལ་ཡ་10ཅན་བཞི་འདུག་ བྱེད་དུས་བཅུ་ཆེན་བཞི་དེ་ག་འདྲས་ཆགས་པ་རེད། བཅུ་ཆེན་གཅིག་འགྱུར་བ་བཏང་ཚར་རེད། ད་བཅུ་ཆེན་བཞི་ལྷག་གི་རེད་བ། ད་བཅུ་ཆེན་བཞི་ནས་བཅུ་ཆེན་དགུ་འཐེན་དགོས་འདུག་ཡང་དེ་ལ་དཀའ་ངལ་འཕྲད་པ་ནང་བཞིན་དེ་དཀའ་ངལ་འཕྲད་ཀྱི་འདུག་ད་ང་ཚོ་ག་རེ་བྱེད་དགོས་རེད། ང་ཚོ་འཐེན་འཐེན་ནི་འཐེན་དགོས་རེད། འཐེན་ཐབས་འཚོལ་དགོས་རེད། ང་ཚོ་ག་རེ་བྱེད་དགོས་རེད་ཟེར་དུས་ཡང་ཕྲུ་གུ་ཚོས་ག་རེ་གསུང་གི་རེད། བྱས་ན་ཐབས་ཤེས་ག་རེ་འདུག་བརྒྱ་ཆེན་གཅིག་ཕར་སིལ་མ་བཟོ་དགོས་འདུག་བརྒྱ་ཆེན་གཅིག་སིལ་མ་བཟོས། བརྒྱ་ཆེན་དེ་སིལ་མ་ག་པར་བཟོས་གས། བཅུ་ཆེན་ལ་བཟོས། ཨ་ནི་བརྒྱ་ཆེན་གཅིག་ལ་བཅུ་ཆེན་ག་ཚོད་ལེན་ག་འདི་འདྲའི་དྲི་བ་བསྐུར་བསྐུར་གནང་དང་། བརྒྱ་ཆེན་གཅིག་ལ་ཡ་བཅུ་ཆེན་10་ལེན། བརྒྱ་ཆེན་གཅིག་ལ་ཡ་བཅུ་ཆེན་10། ཏག་ཏག་བྱེད་ཀྱི་འདུག་མི་འདུག་ཨ་ནི་གྲངས་ཀ་སྐྱོན་བྱུང་ན་10། 20། 30། 40། 50། 60། 70། 80། 90། 100། བཅུ་ཆེན་10། བཅུ་ཆེན་10་དང་བརྒྱ་ཆེན་གཅིག་གཅིག་མཚུངས་གྲངས་ཅན་ཡིན་ཙང་། གཅིག་མཚུངས་ཡིན་ཙང་། གཅིག་མཚུངས་གྲངས་ཡིན་ཙང་འདི་གཉིས་བརྗེ་པོ་བརྒྱབ་ར། ད་ང་ལ་ཡ། བཅུ་ཆེན་བཞི་ག་ལ་ཡ་བཅུ་ཆེན་10་ཅིག་བསྡོམས་ན་བཅུ་ཆེན་14་ཆགས་སོང་ང་། བཅུ་ཆེན་14་ནས་བཅུ་ཆེན་དགུ་འཐེན། ད་དགུ་འཐེན་ཟེར་དུས་ག་ནས། ཕྲུ་གུ་ཁ་ཤས་ཀྱི་ལག་པར་ཡོད་པའི་10་འདི་ནས་གཅིག་ཕར་བཞག་གཅིག་ཚུར་ཡང་དགུ་མར་འདུག་འཐེན་གྱི་རེད། ཕྲུ་གུ་ཁ་ཤས་ཅིག་གིས་ཆ་ཚང་མར་བཀྲམ་བྱས་འཐེན་གྱི་རེད། དེ་ག་འདྲས་གནང་ནས་གནང་བཅུག་ན། ད་དེ་ལ་10་ཡོད་རེད་བ། 10་ནས་ཨ་ནི་དེ་ལ་ཡ། ག་ས་ད་ང་ཚོ་དགུ་འཐེན་དགོས་རེད་བ། དགུ་འཐེན་དུས་ག་ནས་གཅིག་གཉིས་གསུམ་བཞི་ལྔ། དྲུག་བདུན། བརྒྱད། དགུ། བཅུ་ཆེན་དགུ་ཅིག་འཐེན་ཚར་ཡིན། བཅུ་ཆེན་དགུ་འཐེན་ཚར་བ། ད་དེ་ནས་དེ་ལ་ཡ་བཅུ་ཆེན་ག་ཚོད་ལྷག་གི་འདུག་བཅུ་ཆེན་དགུ་འཐེན་ཚར་ན་བཅུ་ཆེན་ལྔ་ལྷག་གི་འདུག་བ། ད་དེ་བཅུ་ཆེན་ལྔ་དེ་ལྷག་པ་རེད་ད། ད་ང་ཚོ་གཅིག་ཅན་འཐེན་ཚར་རེད། 10་ཅན་འཐེན་ཚར་རེད། ད་བརྒྱ་ཅན། བརྒྱ་ཅན་ག་ཚོད་ཡོད་རེད། བརྒྱ་ཅན་དེ་ལ་ཡ་བཞི་བྲིས་འདུག་བ། བཞི་ནི་དེ་ལ་ཡ་ཁྲི་ཆ་སྒང་ལ་གསུམ་མ་གཏོགས་མི་འདུག་ག་རེ་བྱས་ནས་རེད་པས། ཨང་ཀི་ཐོག་ལ་བཞི་འདུག་དེ་ལ་གསུམ་མ་གཏོགས་མི་འདུག་ག་རེ་བྱས་ནས་རེད་པས། འདི་བཀའ་འདྲི་གནང་དང་རེད་བ། ཨ་ནི་ཕྲུ་གུས་རྒྱུ་མཚན་གསུང་གི་རེད་བ། བྱེད་དུས་ད་བརྒྱ་ཆེན་གསུམ་ལྷག་ཡོད་རེད། བརྒྱ་ཆེན་གསུམ་ནས་བརྒྱ་ཆེན་གཅིག་འཐེན། བརྒྱ་ཆེན་གཅིག་འཐེན། ད་བརྒྱ་ཆེན་གཉིས་ལྷག་ཤག་བཅུ་ཆེན་ལྔ་འདུག་གཅིག་ཅན་དགུ་འདུག་བྱེད་དུས་མཐའ་མ་དེ་འཐེན་ཐོབ་ག་ཚོད་རེད། མཐའ་མ་དེ་འཐེན་ཐོབ་ཚང་མ་ལོ་ཕྲུ་གུ་ཁོ་རང་ཚོ་ཀློག་བཅུག་གནང་དགོས་རེད། གང་ཡིན་ཟེར་ན་གྲངས་ཀྱི་ཀློག་སྟངས་དང་གྲངས་ཀྱི་བྲིས་སྟངས་དང་དེ་གས་ཁོང་ཚོའི་སྔོན་ལ་ཡ་སྦྱངས་ཡོད་རེད། བྱས་ཙང་ཁོ་རང་ཚོ་རང་གི་ཕྲུ་གུ་རང་ངོས་ནས་ད་གྲངས་དེ་ཀློག་སྟངས་ཤེས་ཀྱི་འདུག་མི་འདུག་དེ་ཚོ་ཕ་མ་ལྷན་རྒྱས་ཚོས་གཟིགས་གནང་དགོས་རེད། ད་ཀློག་དང་འཐེན་ཐོབ་ག་ཚོད་རེད་འདུག་བྱེད་དུས་259། བྱེད་དུས་མཐའ་མའི་འཐེན་ཐོབ་དེ་ལ་ཡ་200། ཨ་ནི་59། 200། འཐེན་ཐོབ་དེ་259། མཐའ་མའི་འཐེན་ཐོབ་དེ་ལ་ཡ་ཨ་ནི་259་རེད་ཤག་བྱས་ཙང་དེ་སྡོམ་རྩིས་འཐེན་རྩིས་ལ་ཡ་ལྷན་རྒྱས་ཚོས་ཀྱིས་ཨ་ནི་ཁྲིད་ཆས་དེ་འདྲ་ཡིན་གཅིག་མིན་གཅིག་བཟོ་རོགས་གནང་འབོད་སྐུལ་ཞུ་ཡས་ཡིན། དེ་ལྷན་རྒྱས་ཚོས་ཀྱིས་བཟོ་ཐུབ་ཡས་དེ་འདྲ་རེད་ཤག་གལ་སྲིད་ལྷན་རྒྱས་ཚོ་ལ་ཡ་དངུལ་རྫུན་མ་དེ་ཡོད་པ་ཡིན་ན། དངུལ་སྒོར་མོ་1་བྱས་པ་དང་10་བྱས་པ་དང་1000་བྱས་པ་100་བྱས་པ་དེ་འདྲ་ཡོད་པ་ཡིན་ན། དངུལ་རྫུན་མ་དེ་ཡོད་པ་ཡིན་ན་དེ་དཔེ་མ་སྲིད་ཁྲིད་ཆས་ཡག་པོ་འདུག་ཨ་ནི་གལ་སྲིད་དངུལ་རྫུན་མ་དེ་འདྲས་ད་འབོར་ཆེན་པོ་དེ་འདྲ་མེད་པ་ཡིན་ན་ཤོག་གུ་དེ་འདྲའི་སྒང་ལ་ཡ་གཅིག་བཅུ་བརྒྱ་སྟོང་དེ་འདྲས་བྲིས་གནང་ནས་ཨ་ནི་ཕྲུ་གུ་ཚོ་ལ་ཡ། ད་དྲི་བ་ཡོད་པ་ཚང་མ་ལོ་དེ་འདྲའི་ཁྲིད་ཆས་སྒང་ལ་ཡ་བསླབ་གནང་དགོས་ཀྱི་མ་རེད། ལྷན་རྒྱས་ཚོས་ཀྱིས་དང་པོ་དཔེ་གཅིག་སྟོན་གནང་། དཔེ་གཉིས་སྟོན་གནང་། ཨ་ནི་ཕྲུ་གུ་ལ་ཡ་གཟིགས་ཀྱིན་གཟིགས་ཀྱིན་ཅིག་དོན་དག་མགོ་ཚོས་འདུག་ཚོས་མི་འདུག་གཟིགས་ཀྱིན་གཟིགས་ཀྱིན། གལ་སྲིད་ད་མགོ་ཡག་པོ་ཚོས་སོང་ན་ཨ་ནི་ཨང་ཀི་སྒང་ལ་ཡ་འགྲེལ་བ་བཟོ་གིན་བཟོ་གིན་བྱས། ད་ཨང་ཀི་སྒང་ལ་ཡ་ཤར་རྒྱག་ཕྱིན་པ་ཡིན་ན། ད་ཕལ་ཆེར་འགྲིག་ས་རེད་བསམ་དུས་ག་ནས་ཨ་ནི་ཡིན་གཅིག་མིན་གཅིག་ཁྲིད་ཆས་སྒང་གནང་མ་དགོས་བྱས། ཨ་ནི་ཨང་ཀི་སྒང་ལ་ཕྱིན་པ་ཡིན་ན་ལྷན་རྒྱས་ཚང་མ་ལོ་ཕྲུ་གུ་དང་ཕ་མ་ལྷན་རྒྱས་ཚང་མ་ལོ་ཅིག་བློ་བདེ་པོ་ཡིན་དགོས་རེད་བ། གཞན་ཨང་ཀི་གཅིག་པོ་སྒང་ཕྱིན་པ་ཡིན་ན་དེའི་སྒང་ལ་ཡ་འབྲི་བའི་ཨང་ཀི་དེ་ཡ་གཅིག་འབྲི་གི་ཡོད་ན་གཅིག་དེ་ག་རེ་རེད་ཟེར་དུས་གཅིག་རང་རེད་ཟེར་གྱི་འདུག་བ་ལ། བྱས་ཙང་ཁོང་ཚོས་ཀྱིས་ཅིག་ཡ་100་འབྲི་གི་ཡོད། 10་འབྲི་གི་ཡོད། 1000་འབྲི་གི་ཡོད། དེ་འདྲའི་གི་ཁོང་ཚོས་ཀྱིས་ཁྲིད་ཆས་མེད་པ་ཡིན་ན་དེ་ཁ་གྲག་ཡ་ཁག་པོ་རེད། གལ་སྲིད་ཁྲིད་ཆས་སྒང་གནང་ཡོད་ན་ཨ་ནི་གནས་ཅིག་འབྲི་སྟངས་དེ་ཏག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 ་ཤེས་ཐུབ་རེད། བྱས་ཙང་ཁྲིད་ཆས་སྒང་ལ་ཡ་སློབ་ཁྲིད་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་བྱས་ཙང་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། ཐུགས་རྗེ་གནང་།